ཡི་གེ་ང་ཚོ་ཁོང་ཁྲོ་བ་མི་རིགས་པ་ཟེར་དང་། བཟོད་པ་ཇི་ལྟར་བསྟེན་པའི་ཚུལ་ལ་གཉིས་རེད་བ། ཁོང་ཁྲོ་བྱ་མི་རིགས་པ་དང་། བཟོད་པ་བསྟེན་པ་རིགས་པ་ཟེར་འདི་གཉིས་དེ་རེད་ད། ཁོང་ཁྲོ་བྱ་མི་རིགས་པ་དེ་ལ་ས་བཅད་བཞི་མ་ཡོང་གི་འདུག་བ། དགོས་པ་མེད་ཅིང་ཉེས་དམིགས་ཆེ་བའི་ཁོང་ཁྲོ་བ་མི་རིགས་པ། དགོས་པ་མེད་ཅིང་ཉེས་དམིགས་ཆེ་བའི་ཁོང་ཁྲོ་བ་མི་རིགས་པ་དེ་ད་ང་ཚོ་ཕལ་ཆེར་མི་ཚང་མ་ལ་སྦྱར་ཡ་ཡོད་ས་རེད་བ། མི་སུ་ལ་ཡིན་ན་དེ་ང་ཚོ་འགྲེལ་བཤད་རྒྱག་ཡ་ཡོད་ངེས་ཀྱི་རེད་དེ། ད་ཕྱིས་ཀྱི་སྡུག་བསྔལ་མི་འདོད་པ་དང་གནོད་ལན་བྱེད་པ་ཉིད་འགལ་བ་བསྟན་པ་ཟེར་དེ་གང་འདྲ་ཡིན་ན། འདི་ནང་ལ་ངན་སོང་གི་སྡུག་བསྔལ་འདྲ་ཅིག་ལ་མར་སྦྱར་སོང་བ་རེད་བ། ངན་འགྲོ་འཕེན་པ་འདྲ་ཅིག་ལ་སྦྱར་སོང་བ་རེད་དོ། ལ། དེ་ལ་གཏི་མུག་པས་གཞན་གྱིས་བདག་ལ་གནོད་པ་བྱས་སོ་སྙམ་དུ་རྟོག་པ་དེ་ལ་ནི། གནོད་བྱེད་ལ་ཁྲོ་བ་སྐྱེ་ལ། གནོད་ལན་བྱེད་པའི་ཕྱིར་དེ་ཡི་གནོད་པའི་སྡུག་བསྔལ་མི་འབྱུང་བར་འདོད་པ་དེ་ཡང་བཟློག་པར་རིགས་པའི་ཕྱིར་ཞེས་པ། མི་དགེ་ངན་སོང་གསུམ་དུ་རྣམ་སྨིན་སྡུག་བསྔལ་དྲག་པོ་མྱོང་ཟེར་གྱི་འདུག་རེད་དོ། དེ་ཆོས་ནང་ཁྲིད་ཟེར་ད། རྩ་བ་ཕྱི་མ་སྐད་ཆ་བཤད་རེད་བ། ཁོ་ཆོས་ལུགས་ནང་ལ་ཕར་ཁྲིད་འགྲོ་བ་རེད་བ་བྱས་རེད་བ། ད་དེ་ལས་ཁོ་རང་དེ་སྐྱེ་བ་སྔ་ཕྱི་མ་འདི་འདྲ་ཁས་ལེན་ཡ་ལས་ཡིན་གཅིག་མིན་གཅིག་ཆོས་ཁས་ལེན་ཨེ་དགོས་མི་དགོས་འདྲ་ཅིག་རེད་རེད་བ། ཁོ་ཚོ་ཚན་རིག་པ་གཅིག་གིས་ཁོ་སྐྱེ་བ་སྔ་ཕྱི་ཁས་ལེན་དགོས་རེད་བ། ཆོས་ཁས་ལེན་གྱི་མེད་ཚུལ་ཅིག་ལབ་ཡོང་འདུག་ཆོས་ཁས་ལེན་ཟེར་དུས་ཡང་དེ་རྙོག་དྲ་ཚ་པོ་དེ་འདྲ་མང་པོ་ཞིག་ཁས་ལེན་དགོས་འདུག་དཔེར་ན་ང་ཚོ་ནང་པ་འདྲ་བོ་བྱས་ན་ཅིག་ཡི་གེ་གཟུགས་ཁམས་འདི་རིགས་17དང་གཟུགས་མེད་རིགས་བཞི་དང་དེ་འདྲ་མང་པོ་ཅིག་ཡི་གེ་འདོད་ལྷ་རིགས་དྲུག་དང་དེ་འདྲ་བྱས་ནས་ད་དེ་ཚོ་དང་འབྲེལ་ནས་ལྷ་སྒྲུང་འདྲ་བོ་མང་པོ་ཅིག་སླེབས་ཡོང་འདུག་དེ་ཚོ་ཁོ་ཚོས་ཁས་ལེན་ཉན་གྲོགས་པོ་མ་རེད་དེ། ཤིན་ཏུ་ལྐོག་གྱུར་ད་ང་རང་ཚོ་ལ་ཤིན་ཏུ་ལྐོག་གྱུར་རེད་བ། ཤིན་ཏུ་ལྐོག་གྱུར་རིགས་མང་པོ་ཞེ་དྲག་ཡོད་རེད་བ། འོ་དེ། ད་སྤྱིར་བཏང་ང་ཚོ་ག་རེ་རེད། ནུབ་ཕྱོགས་ཀྱི་ཁོང་ཚོ་དེ་མཚན་ཉིད་རིག་པ་སྨྲ་བ། སྐད་གྲགས་ཆེ་བ་འདྲ་བོ་འབྱུང་ཁུངས་འདྲ་བོ་གཅིག་དེ་སོ་ཀ་ར་ཊི་སི་རེད་བ། སོ་ཀ་ར་ཊི་སི་ཟེར་བྱུང་འདུག་བ། ཨི་ཊ་ལི་ཡིན་པ་ཡོད་རེད་བ། རོམ་དུ་བ། འོ། ཁོང་གིས་དེ་སྐྱེ་བ་སྔ་ཕྱི་ཁས་ལེན་གྱི་འདུག་རེད་བ། སྐྱེ་བ་སྔ་ཕྱི་ཁས་ལེན་དགོས་རེད། ཁོ་རང་འདི་ག་འདྲ་རེད་ཤག་འདི་ཕྱི་ལོ་སྔོན་གྱི་ལོ་300དེ་བར་རེད་བ། ཕྱི་ལོ་སྔོན་གྱི་ལོ་300དེ་བར་ཆགས་བསྡད་ཡོད་རེད། འོ་ད་འདི་ལྟ་ཡ་ཡོད་རེད་ད། ད་འདི་འདྲ་ལ་སྦྱར་ཐུབ་ཀྱི་ཡོད་ན་མ་གཏོགས་གཞན། ང་ཚོ་ཆོས་ཁས་མི་ལེན་མཁན་ད་སྤྱིར་བཏང་གི་མི་ལ་ཡ། འདི་ངན་སོང་སྡུག་བསྔལ་སྐྱེ་གི་ལབ་ན་ད་འདི་ཁོ་ཏག་ཏག་བསྡད་དགོས་མ་རེད་ད། ད་ཡིན་ན་ཡང་ཕྱིས་ཀྱི་སྡུག་བསྔལ་མི་འདོད་པ་གནོད་ལན་བྱེད་པ་འགལ་བ་བསྟན་པ་འདི་གི་ཚད་ད་ག་རང་ཅིག་སྦྱར་རྒྱུ་ཡོད་ཀྱི་རེད་བ། ཁོང་ཁྲོ་ཟེར་བ་ཡིན་ན་ད་ལྟ་ང་ཚོ་ཁོང་ཁྲོ་ཟ་ནས་མགོ་ལོག་འདྲ་བོ་ཞིག་སྐྱེས་ནས་ཅིག་བྱས་བསྡད་ན་ཁོ་འཚེ་མེད་ལ་ཁོ་ལ་ཡང་འཚེ་བ་རེད་བ། སོ་སོ་ད་ལྟ་སྟོབས་ཤུགས་རྒྱས་བསྡད་ཡོད་རེད་བ། རྒྱས་པའི་ཁ་ཐུག་ཁོང་ཁྲོ་དྲག་པོ་བྱས་རྩུབ་པོ་བྱས་ནས་སེམས་རྩུབ་པོ་བྱས་མི་ལ་བརྡབ་གསིག་མང་པོ་སྤྲད་ན་ཁོ་འཚེ་མེད་ལ་རྒོལ་འགྲོ་གི་ཡོད་རེད་བ། འཚེ་མེད་ལ་ཁོ་དེ་སོ་སོའི་རྒན་གོག་ཆགས་འགྲོ་གི་རེད། སོ་སོའི་གནས་སྟངས་འགྱུར་འགྲོ་གི་རེད་རེད་བ། དེ་དུས་མི་ཚོ་གོ་སྐབས་ཟིན་ནས་ཡང་ཟེར་ཡ་ལ་སོགས་པ་དང་རེད་བ། ད་དཀའ་ངལ་མང་པོ་ཞིག་སྤྲད་ཀྱི་འདུག་བ། འོ་འདི་འདྲ་བྱ་དགོས་མེད་འགྲོ་རེད་བ། དེ་འདྲ་བྱ་དགོས་མེད་འགྲོ། ད་སྟངས་འཛིན་གྱིས་ང་ཚོ་ལ་དཔེ་མགོ་སྐོར་འདྲ་བོ་ཞིག་བཏང་བཞག་གི་ཡོད་རེད་བ། སོ་སོ་ལ་གནས་སྐབས་ཅིག་ལ་ཁོ་དབང་ཐང་འདྲ་བོ་དང་སྟོབས་ཤུགས་དང་ཅིག་དངུལ་དང་དཔལ་འབྱོར་དང་དེ་འདྲའི་ཕུན་སུམ་ཚོགས་པ་ཡོད་པ་འདི་གིས་དཔེ་རྟག་པར་འཛིན་ནས་རེད་བ། ནི་མི་ལ་མཐོང་ཆུང་བྱེད་ཡ། ཁྱད་གསོད་བྱེད་ཡ། རེད་བ། ཧམ་པ་བཤད་ཡ། དེ་ནས་དེ་ཁོ་ད་ག་སེ་དངུལ་འདྲ་བོ་དེ་སྤྲད་ནས་མི་བསད་ཡ། དེ་བྱེད་ཀྱི་ཡོད་རེད་བ། ད་གནས་སྟངས་དེ་འགྱུར་འགྲོ་གི་འདུག་རེད་བ། གནས་སྟངས་དེ་འགྱུར་འགྲོ་གི་ཡོད་རེད། གསལ་པོ་གསལ་རྐྱང་ང་ཚོ་འཛམ་གླིང་ནང་ད་ལོ་རྒྱུས་ནང་ལ་མང་པོ་བྱུང་ཡོད་རེད། ད་ལྟ་དེ་ཡོང་བཞིན་པ་རེད་རེད་བ། མ་འོངས་པ་འདི་འདྲ་ཡོང་བསྡད་ཀྱི་ཡོད་རེད་བ། ད་ཡོང་ཡ་གཏན་འཁེལ་བ་རེད་བ། དེ་འདྲ་བྱ་ཡ་འདུག་ལྟ་ཡ་ཡོད་རེད། ད་དེ་ཚོ་ཆོས་དང་མ་འབྲེལ་ནས་ང་ཚོ་གི་བཟོད་པ་བསྟེན་ཚུལ་དེ་བསམ་བློ་མང་བཏང་དགོས་ཀྱི་འདུག་བ། ད་འོ་དེ་ལ་མཐོང་བའི་ཉེས་དམིགས་དང་མ་མཐོང་བའི་ཉེས་དམིགས་གལ་ཞིབ་ཏུ་བརྩམས་པ་འདི་མ་མཐོང་བའི་ཉེས་དམིགས། འདི་ཁོ་རང་དགེ་རྩ་འཇོམས་པའི་དུས་སུ་སྐོར་བཤད་བསྡད་ཀྱི་རེད་བ། འོ་དེ། ད་ཨ་ནི། མཐོང་བའི་ཉེས་དམིགས་ཁོ་མཐོང་ཆོས་ཚེ་ད་ག་རང་ལ་ཡ་ང་ཚོ་རེད་བ། ཁོང་ཁྲོ་འདི་རླུང་ལངས་པོ་བྱས་ན་འདི་གྱོང་འདྲ་བོ་ག་ཚད་ཙམ་རག་གི་ཡོད་པ་དེ་རེད་བ། གྱོང་འདྲ་བོ་དེ་ག་ཚད་ཙམ་རག་གི་ཡོད་པ་དེ་ད་ཡག་པོ་ཅིག་ཁོ་ར་འཕྲོད་དགོས་འདུག་སྤྱིར་བཏང་ད་ག་འདྲ་ཟེར་ལབ་དགོས་ཡོད་ན་འདི་ཁོ་ཁོང་ཁྲོ་དེ་ཁོ་ཤུགས་ཆེན་པོ་ཅིག་ཁོ་གོམས་ཏེ་ཁོ་ང་ཚོ་སེམས་དེ་ངན་ལང་ཤོར་ཟེར་ནས་མི་འདུག་རྐྱང་ལང་འདྲ་ཤོར་ནས་ཁོ་ཟ་བསྡད་ཀྱི་འདུག་རེད་བ། དེ་མ་གཏོགས་ཁོང་ཁྲོ་གི་ཁོ་སྐྱོན་དེ་དག་ང་ཚོ་མི་ཚང་མ་གསལ་པོ་མཐོང་གི་ཡོད་རེད་ད། མངོན་སུམ་མཐོང་གི་ཡོད་རེད་ད་རོ། ད་མངོན་སུམ་མཐོང་ན་ཡང་འདི་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་དུས་ཁོ་འདི་ཤུགས་ཆེན་པོ་ཅིག་བཟོ་དགོས་ཀྱི་འདུག་ཁོ་ཉེས་དམིགས་དེ་རྩ་ཉིད་ནས་མ་རྟོགས་པའི་སྐད་ཆ་མ་ཡིན་པ་བྱས་རོ། ཁོ་མཐོང་གི་ཡོད་རེད་རྟོགས་ཀྱི་ཡོད་རེད་དེ། ད་ཁ་སང་ང་ཚོ་དཔེ་འདྲ་བོ་བཞག་ཚར་རེད། ཁོ་ཆང་རྐྱལ་དེ་ཚོ་ཆང་འཐུང་གི་དེ་ཚོ། ཁོ་ཆང་འཐུང་ན་ཡག་པོ་མེད་པ་དེ་ཁོ་ཚོ་ཧ་གོ་གི་ཡོད་རེད། འཕྲོད་བསྟེན་ལ་གནོད་ཀྱི་ཡོད་རེད། དཔལ་འབྱོར་ལ་དེ་དཀའ་ངལ་འཕྲད་ཀྱི་ཡོད་རེད། ནང་མི་དེ་ཚོ་གི་མིག་མཐོང་ཆུང་བྱེད་ཀྱི་ཡོད་རེད། ནང་མི་དེ་ཚོ་དང་དེ་ནང་སྐྱོང་ཐུབ་ཀྱི་ཡོད་མ་རེད། ཁོ་ངས་དེ་ཆང་འཐུང་བ་ད་ཡག་པོ་རེད་གི་མི་འདུག་ཁོ་རང་ཁོ་རང་ལ་ག་ལབ་དགོས་རེད། སྐྱོན་བརྗོད་འདྲ་བོ་དེ་ཁོ་རང་ཁོ་རང་བྱས་བསྡད་དགོས་རེད་ད། ངས་དེ་ཆང་འཐུང་དེ་ངས་དཔེ་སྡུག་ཅག་ཅིག་བྱས་བསྡད་ཀྱི་འདུག་བསམ་རོ། དྲན་གྱིན་དྲན་གྱིན་ལ་ད་ཁོ་ཆང་འཐུང་ཤོར་གྱི་ཡོད་རེད་བ། ངན་ལང་ཤོར་ཡ་དེ་རེད་བ། འགྱོ་སྟངས་ཁག་པོ་ཡོད་རེད་བ། ད་དེ་ནང་བཞིན་རེད། ང་ཚོ་གིས་ཁོ་ཕར་ཕྱོགས་དེ་ཁོ་ཟ་བ་ཁོ་ཤེས་ན་འགྲིག་གི་འདུག་ཁོ་ཁོང་ཁྲོ་ཁར་ཅན་ཟ་དགོས་བསམ་བསམ་འདྲ་ཞིག་ཡོད་རེད་དེ་ཁོ་ལས་སླ་པོ་ཡོད་མ་རེད་ད། རེད་བ། ད་དེ་ང་ཚོ་ཡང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 ་བསམ་ནས་ཡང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 ་བསམ་ནས་ཁོ་དཔེ་དེ་ཉེས་དམིགས་མཐོང་ཡས་ཀྱི་བསམ་བློ་དེ་ཤུགས་ཆེན་པོ་ཅིག་ཡ་བཟོ་དགོས་ཀྱི་ཟེར་བ། ཤུགས་ཆེན་པོ་ཅིག་བཟོ་ཐུབ་ན་ཨ་ནི་ཁོ་ཁོང་ཁྲོ་དེ་རྒྱང་རིང་ནས་བཀག་ཡ་ཅིག་རེད་བ། ཁོ་ཁོང་ཁྲོ་མ་ཟ་ཡ་གི་གྲ་སྒྲིག་འདྲ་བོ་དེ་སྔ་ས་ནས་ཡོད་དེ་ཅིག་བཟོ་དགོས་འདུག་ཡ་ད་དེ་བྱས་ཡ་ད་ང་ཚོ་ག་པར་རེད། ཕུགས་ཀྱི་སྡུག་བསྔལ་མཐའ་ཡས་པ་བཟློག་པའི་དོན་དུ། འཕྲལ་གྱི་སྡུག་བསྔལ་ཆུང་ངུ་ལ་ཆེས་ཤིན་ཏུ་བཟོད་པར་རིགས་སོ། རེད་པས། ད་གསུམ་པ་ང་ཚོ་འདི་རེད། མ་མཐོང་ཉེས་དམིགས་དེ་ཡོང་གི་ཡོད་རེད་པས། སྔར་ཡུན་རིང་བསགས་པའི་དགེ་བ་འཇོམས་པའི་ཁོང་ཁྲོ་བ་མི་རིགས་པ་ལ་གཉིས། ད་དེ་ཚོ་མ་མཐོང་ཉེས་དམིགས་ལ་སྦྱར་དགོས་རེད་པ། འདི་ན་ས་བཅད་བཀྲམ་ཡོད་མ་རེད་པ། ད་འདི་སྤྱོད་འཇུག་དེ་ཚོ་ནང་ལ་མཐོང་ཉེས་དམིགས་དང་མ་མཐོང་ཉེས་དམིགས་གཉིས་ཡོང་བསྡད་ཀྱི་རེད་པ། ད་འདི་མ་མཐོང་ཉེས་དམིགས་ཁོ་ན་འགྲོ་དགོས་རེད་ཚོ། དེ་ནས་ད་ཡི་གེ་ས་བཅད་དང་པོ་གསུམ་དེ་མཐོང་ཉེས་དམིགས་ནང་གཅིག་སྦྱར་བཅུག་ན་ཡག་པོ་འདུག་དང་པོ་ལ་གཉིས། གཅོད་ཀྱི་དོན་དང་། ཞར་བྱུང་གི་དོན་བཤད་པའོ། དང་པོ་ནི། མི་བཟོད་པ་ནི་རྣམ་སྨིན་ཡིད་དུ་འོང་བ་ཡངས་པ་འཕེན་པའི་རྒྱུ་ཡིན་པ་འབའ་ཞིག་ཏུ་མ་ཟད་ཀྱི། མི་བཟོད་པ་ནི་རྣམ་སྨིན་ཡིད་དུ་མི་འོང་བ་ཡངས་པ་འཕེན་པའི་རྒྱུ་ཡིན་པ་འབའ་ཞིག་ཏུ་མ་ཟད་ཀྱི། ད་འདི་ཁོ་རང་ཡག་པོ་འདུག་ཨ། འདི་ག་རེ་ཟ། རྣམ་སྨིན་ཡིད་དུ་མི་འོང་བ་འཕེན་ཡ་དེ་ག་ཡིན་ཟེར་ན། བཟོད་པ་ག་རེ་ཟ། ཁོང་ཁྲོ་ཟ་བའི་ཁ་ཐུག་ལ་ང་ཚོ་གི་ལུས་ངག་ཡིད་གསུམ་ཀ་ཡིད་དུ་མི་འོང་བ་བཟོས་བཞག་གི་འདུག་ཨ། ལུས་ཀྱི་རྣམ་འགྱུར་དེ་ཡང་དཔེ་དྲག་པོ་འདྲ་པོ་ཅིག་མི་སུ་མཐོང་ཉན་མཐོང་མི་བདེ་ཡ་འདྲ་ཅིག་རྣམ་པ་ཅིག་རྣམ་འགྱུར་ཅིག་ཐོན་འགྲོ་གི་འདུག་ངག་ནི་དཔེ་ངག་རྩུབ་པོ་གང་སྡུག་སྡུག་གང་གནག་གནག་དེ་འདྲ་ཚིག་སྡུག་ཅག་དེ་འདྲ་ཐོན་གི་འདུག་རྗེས་ལ་དཔེ་ཨ་ཙི་ད་ནང་གི་མི་ལ་དེ་འདྲ་མང་པོ་ཅིག་ལབ་ཤོར་སོང་། སོ་སོ་ངོ་ཚ་གོ་འགྲོ་ཞུ་རོ། ད་ག་ཚོད་དུ་ཁོ་ལ་དེ་འདྲ་ལབ་དགོས་ས་ད་ཁོ་དེ་འདྲ་སྡུག་ཅག་ཡིན་ས་མ་རེད། ད་ང་རང་དཔེ་ཚད་ལས་བརྒལ་ནས་ཡ་ད་ཁོང་ཁྲོ་ཟ་ཁ་ཐུག་ལ་ད་ཁོ་ལ་དཔེ་སྡུག་ཅག་ཞེ་པོ་དེ་འདྲ་ལབ་ཤོར་སོང་རོ། ཚིག་རྩུབ་པོ་ཞེ་པོ་དེ་འདྲ། ཡིད་དུ་མི་འོང་བ་ཚིག་སྡུག་ཅག་ཞེ་པོ་དེ་འདྲ་ལབ་ཤོར་སོང་བསམ་བསམ་འདྲ་བོ་ཅིག་རོ། ཁོ་ཕར་ཕྱོགས་ཡིན་ན་ཁོ་སེམས་གཏིང་དེ་པ་ཕོག་དགོས་ཡ་དེ་འདྲ་ལབ་ཤོར་གི་འདུག་ངག་ཡིད་དུ་མི་འོང་བ། ད་སེམས་པ་འཁྲུགས་ནས་དཔེ་སེམས་ཁོ་རང་དཔེ་ཞི་བདེ་བརླག་སེམས་འཁྲུགས་རོ། སོ་སོ་སོ་སོའི་སེམས་དེ་འཁྲུགས་ནས་སེམས་ཁོ་རང་ཨ་ནི་འཇམ་པོ་ཞི་བ་ཅིག་ཁོ་དཔེ་ག་རེ་ཟེར་དགོས་རེད། ལྷིང་པོ་ཅིག་རོ། ལྷིང་པོ་འདྲ་པོ་ཅིག་ཁོ་གནས་དགོས་རོ། འདི་གནས་ཀ་ཆ་ཚང་བརླག་ནས་སེམས་ཁོ་རང་ཡིད་དུ་མི་འོང་བ་རྩུབ་པོ་ཅིག་གི་འཁྱེར་སོ་ཅིག་བློ་ཅིག་གི་ངོ་སྐྱེས་ཚར་དུས། ད་དེ་གི་ཁོང་ཁྲོ་ཟ་ཡི་ཁ་ཐུག་དེ་ལ་ལུས་ངག་ཡིད་གསུམ་ཀ་ཁོ་ཡིད་དུ་མི་འོང་བར་འགྱུར་བཞག་དགོས་རོ། ད་དེ་དང་རྣམ་པ་མཐུན་པའི་འབྲས་བུ་ཡིད་དུ་མི་འོང་བ་ཅིག་ཡོང་དགོས་ངེས་རེད། ད་དེ་ཁོ་ཏག་ཏག་རྒྱུ་དང་ཁོ་གཉིས་འབྲས་བུ་གཉིས་རྣམ་པ་མཐུན་གྱི་འདུག་བ། ད་གཟུགས་མི་སྡུག་པ་འོག་ལ་ཡོང་གི་རེད་བ། མི་སྡུག་གཟུགས་སུ་བྱེད་ཅིང་དམ་པ་མིན་པར་བཀྲི་རེད་བ། དེ་ཚོ་ཡོང་ཏག་ཏག་ཡོད་ས་རེད། ད་ཁོ་ཏག་ཏག་ཡོང་གི་ཡོད་ས་རེད། དེ་ནས་ག་པར་འགྲོ་སོང་། འབའ་ཞིག་ཏུ་མ་ཟད་ཀྱི། ད་ཡུན་རིང་དུ་བསགས་པའི་བསོད་ནམས་ཀྱི་ཚོགས་ཟད་པའི་རྒྱུ་ཡང་ཡིན་ནོ་ཞེས་སྟོན་པ་ནི། ད་སྤྱོད་འཇུག་དེ་ཚོ་ནང་ལ་ཁོང་ཁྲོ་དེ་མེའི་གཟུགས་སུ་བཀོད་རེད་བ། མེའི་གཟུགས་སུ་བཀོད་ནས་ཨ་ནི་དགེ་བ་དེ་ཚོ་ཁོ་ང་ཚོ་ཤིང་སྡོང་འདྲ་བོ་དེ་འདྲ་གི་གཟུགས་སུ་བཀོད་རེད་བ། ཨ་ནི་བསོད་ནམས་ཚིག་འགྲོ་གི་རེད་ཟེར་བ། ཁོང་ཁྲོ་ཟ་བས་ན་བསོད་ནམས་ཚིག་འགྲོ་གི་རེད་ད། ཁོང་ཁྲོ་མེ་མཆེད་ནས་ཨ་ནི་བསོད་ནམས་དེ་ཚིག་འགྲོ་གི་རེད་བསམ་པའི་ད་དོགས་པ་བྱས་ནས་ཨ་ནི་ཡང་གཟབ་གཟབ་བྱེད་དགོས་རེད་དྲན་ཤེས་བསྟེན་ནས། ཞེས་སྟོན་པ་ནི། གང་ཞིག་རྒྱ་མཚོའི་ནང་ལ་ཁྲོས་པ་ཡིས། སྦྱིན་དང་ཁྲིམས་བྱུང་དགེ་བ་བསྐལ་པ་བརྒྱར། བསགས་པ་སྐད་ཅིག་གིས་འཇོམས་དེ་ཡི་ཕྱིར། མི་བཟོད་ལས་གཞན་སྡིག་པ་ཡོད་མ་ཡིན། མི་བཟོད་ལས་གཞན་སྡིག་པ་ཡོད་མ་ཡིན། ད་ང་ཚོ་སྤྱོད་འཇུག་ནང་ལ་ཞེ་སྡང་ལྟ་བུའི་སྡིག་པ་མེད་ཟེར་བ། བཟོད་པ་ལྟ་བུའི་དཀའ་ཐུབ་མེད། ཞེ་སྡང་ལྟ་བུའི་སྡིག་པ་མེད་ཡིན་པ། ཞེ་སྡང་ལྟ་བུའི་སྡིག་པ་མེད། ད་འདི་ན་བྱས་ན་མི་བཟོད་པ་ལས་གཞན་སྡིག་པ་གང་ཡང་ཡོད་པ་མ་ཡིན་པའི་རྒྱུ་མཚན་འདྲ་པོ་དེ་དགེ་རྩ་འཇོམས་པ་དེ་ལ་སྦྱར་སོང་བ་རེད་བ། ཡིན་ས་རེད། སྡིག་པ་སྡིག་པ། ད་སྡིག་པ་ཆེ་ཤོས་ལབ་དུས་ཙམ་པ་ནི་འདི་ག་རེ་གོ་དགོས་ཀྱི་འདུག་ང་ཚོ་རོ། སྡིག་པ་ཆེ་ཤོས་ལབ་དུས་ཙམ་པ་ནི་སངས་རྒྱས་ཀྱི་སྡིག་པ་ཆེན་པོ་ཡིན་པ་བཟོས་བཞག་པ་བཟོ་རུ་ཅིག་གོ་ན་འདི་འགྲིག་གི་མ་རེད་དེ། མང་པོ་ཅིག་འདི་འདྲ་གོ་འགྲོ་གི་འདུག་ད་འདི་སོ་སོ་ལ་གྱོང་ཆེ་ཤོས་དེ་རག་གི་ཡོད་རེད་ད། རོ། གྱོང་ཆེ་ཤོས་དེ་སོ་སོ་ལ་སྤྲད་ཀྱི་ཡོད་དུས་དེ་ལ་ལྟོས་ཏེ་ཁོ་སྡིག་པ་ཆེན་པོ་ཆགས་རེད་བ། ད་ངས་ནག་ཉེས་ཆེ་ཤོས་འདྲ་པོ་དེ་བསགས་སོང་བསམ་རོ། སེམས་དེ་མ་བཟོད་ན་ང་ཚོ་འགྱོད་པ་གཏིང་ནས་དེ་བ་སྐྱེ་དགོས་ཡ་ཆེ། ད་ཁོ་གཅིག་ལ་ལྟོས་ནས་བཞག་དགོས་རེད་བ། ཆེ་ཆུང་ཟེར་ཡ་དེ་སྡིག་པ་ཆེ་ཆུང་ཟེར་ཡ་གཅིག་ལ་ལྟོས་ནས་བཞག་དགོས་དུས་ད་གྱོང་ཚད་ལས་བརྒལ་བ་ཅིག་ཁོ་རག་གི་ཡོད་རེད་ཟེར་བ། ད་ང་ཚོ་དཔེར་ན་བསོད་ནམས་ཀྱི་ཨ་ནི་དགེ་རྩ་གི་དགེ་རྩ་བསོད་ནམས་དེ་ཚོ་གི་ཁོ་ཕན་ཡོན་བསམ་བློ་བཏང་པ་ཡིན་ན། དེ་གའི་ག་ཡོང་གོ། བསོད་ནམས་རྣམ་སྨིན་བདེ་ལྡན་སྡུག་བསྔལ་ཐམས་ཅད་སེལ། བསོད་ནམས་འདི་ཡིས་མི་ནི་བསམ་པ་རྣམས་ཀྱང་འགྲུབ་ཡིན་པ་མདོ་རྒྱ་ཆེར་སྒྲུབ་པ་ལས། ད་དེ་འདྲ་བསམ་བློ་བཏང་དུས་དགེ་རྩ་དེ་འཇོམས་བྱས་ན་ད་དེ་ཚང་མ་ད་མེད་པ་བཟོས་རེད་བ་མ་རེད་བས། བདེ་བ་ཐམས་ཅད་སྟེར་བར་བྱེད་ཀྱི་རེད། བསོད་ནམས་རྣམ་སྨིན་གྱི་བདེ་བ་ཐམས་ཅད་སྟེར་བར་བྱེད་ཀྱི་རེད། བསོད་ནམས་རྣམ་སྨིན་བདེ་སྟེར་སྡུག་བསྔལ་ཐམས་ཅད་སེལ་བ། མི་འདོད་པའི་སྡུག་བསྔལ་ཐམས་ཅད་དེ་གིས་སེལ་བར་བྱེད་ཀྱི་རེད། བསོད་ནམས་ཐམས་ཅད་སེལ་ཨ་ནི། བསོད་ནམས་འདི་ཡིས་མི་བསམ་པ་རྣམས་ཀྱང་འགྲུབ་རེད་བ། སོ་སོ་གི་འདོད་དོན་ཚང་མ་ཨ་ནི་བསོད་ནམས་ལ་བརྟེན་ནས་འགྲུབ་ཀྱི་རེད་ཟེར་ད་དེ། རེད་བ། ཁོ་མི་འདོད་པའི་སྡུག་བསྔལ་སེལ་ཡ་དང་འདོད་པའི་བདེ་བ་ཡོང་ཡ་གི་ད་ཅིག་ཡག་ཅིག་ཡོང་ཡ་གི་ཚང་མ་གྲོགས་དེ་བསོད་ནམས་ཀྱིས་བྱེད་ཀྱི་རེད་བ་ད། དེ་ཚོ་ཚང་མ་མེད་མཁན་བཟོས་རེད་བ་ད། འདིར་བསམ་བཏང་མེད་འགྲོ། སྡིག་པ་མི་བཟོད་ལས་གཞན་སྡིག་པ་འདི་ནང་བཞིན་མེད་པ་དེ་རྒྱུ་མཚན། གང་གི་ཕྱིར་ད་འདི་འདི་མ་ཚིག་འགྲེལ་ཡོང་གི་རེད་བ། གང་གི་ཕྱིར། འོ་རེད་ད། ག་རེ་ཟ། སྤྱོད་འཇུག་བྱས་པ་ཡིན་ན་ག་རེ། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་འགྱུར། རེད་བ། དེ་རེད། གང་གི་ཕྱིར་བྱང་སེམས་བདག་ཉིད་ཆེན་པོ་དེ་ཡུལ་དེ་བྱང་སེམས་ཡིན་པར་མ་ངེས་པས་སམ། ཡང་ན་བྱང་སེམས་སུ་ངེས་ཀྱང་ཉོན་མོངས་ཀྱི་གོམས་པ་ཤས་ཆེ་བས། རྒྱལ་སྲས་བྱང་ཆུབ་ཏུ་སེམས་བསྐྱེད་པ་རྣམས་ལ་ལྡན་པ་དང་མི་ལྡན་པའི་ཉེས་པ་ལྷག་པར་སྒྲོ་བཏགས་ནས། ལྡན་པ་དང་མི་ལྡན་པའི་ཉེས་པ་ལྷག་པར་སྒྲོ་བཏགས་ནས། དེ་ནས། ལྡན་པ་དང་མི་ལྡན་པའི་ཉེས་པ། ད་ལྡན་པ་ཟེར་བ་དེ་ཏོག་ཙམ་ཕར་ཕྱོགས་དེ་ལ་སྐྱོན་བརྗོད་ཆོག་གི་རེད། རེད་བ། ཏོག་ཙམ་ཕར་ཕྱོགས་དེ་གི་ནོར་འཁྲུལ་འདྲ་བོ་ཅིག་བྱས་ཆོག་གི་རེད་བ། རེད་བ། ད་ཀུན་སློང་ཡོད་རེད་པས་ཟེར་ན་ཀུན་སློང་ཡོད་མེད་དེ་ཧ་གོ་གི་མ་རེད། རྙོག་དྲ་ཚ་ཤོས་རེད་བ། ད་མི་ལྡན་པ་ཟེར་དུས་ང་ཚོ་མཐའ་གཅིག་ཏུ་ང་ཚོ་བསམ་བཞིན་དུ་ང་ཚོ་གི་ཕར་ནག་པོ་བཟོ་ཡ་ཡོད་རེད་བ། མ་ཉེས་ཁ་གཡོགས་བྱས། མ་ཉེས་ཁ་གཡོགས་བྱས། མ་ཉེས་ཁ་གཡོགས་བྱས་དེ་མིན་འགྲོ་རེད་བ། ལྡན་པ་ཟེར་དེ་ཏོག་ཙམ་ཅིག་ད་གཞི་འདྲ་བོ་ཡོད་པ་བྱས་རེད་བ། དེ་ལ་ཡ་ཨ་ནི་སྒྲོ་བཏགས་རེད་བ། ཆེན་པོ་བཟོ། ཨ་ནི། ཁོ་མི་གཅིག་བསད་ཡོད་ན་འདི་བདེན་པ་རེད་བ་རེད་བ། ཁོ་མི་མང་པོ་ཡ་མི་མང་པོ་བསད་ཀྱི་ཡོད་རེད་ཟེར་གོ་རེད་བ། ཧ་གོ་གི་ཡོད་མ་རེད་ད། དེ་སྒྲོ་བཏགས་ནས་མི་མང་པོ་ཞིག་བསད་ཀྱི་རེད་ཟེར་གོ་རེད་བ། རྐུ་མ་རེད་བ། ཐེངས་མ་གཅིག་རྐུ་ན་རྐུ་མ་རྟག་པར་རྐུ་མ་རྒྱབ་བསྡད་ཀྱི་རེད་ཟེར་ལབ་འདུག་ང་ཚོ་ཁ་འདི་ནས་འདོན་འདུག་རེད་བ། ཁོང་ཁྲོ་ཟ་སོང་ན་ཁོ་སྡུག་ཅག་གཅིག་བྱས་ན་མི་དེ་རྟག་པར་འདི་འདྲ་བྱེད་ཀྱི་རེད། རེད་བ། རྟག་པར་རྐུ་མ་རྒྱག་གི་རེད། ཁོ་ཟ་བྱས་ནས་བས་ནག་པོ་ནག་རྐྱང་བཟོ་གི་འདུག་ང་ཚོ། ཁོང་ཁྲོ་དཔེ་སྡུག་ཅག་འདུག་ཕར་ཕྱོགས་དེ་ནག་པོ་ནག་རྐྱང་བཟོ་ཡ་གི་འདི་ད་ཅི་བྱེད་ཀྱི་འདུག་བདེན་པ་དང་མི་བདེན་པའི། ད་ད་ལྟ་དེ་འདི་གི་ཁོང་ཁྲོ་ཟ་བའི་ཡུལ་རྟེན་གཉིས་དེ་ཤེས་དགོས་རེད་བ། ད་ཁོང་ཁྲོ་ཟ་མཁན་གྱི་རྟེན་དེ་བྱང་སེམས་བདག་ཉིད་ཆེན་པོ་དེ་ཟེར་གྱི་ཡོད་རེད་བ། བྱང་སེམས་བདག་ཉིད་ཆེན་པོ་དེ། ཡུལ་དེ་ཡུལ་དེ་ཟེར་དེ་ཁོང་ཁྲོ་ཟ་ས་གི་ཡུལ་དེ། ཁོང་ཁྲོ་ཟ་ས་གི་ཡུལ་དེ་བྱང་ཆུབ་སེམས་དཔའ་ཡིན་པ། བྱང་ཆུབ་སེམས་དཔའ་མ་ཡིན་པས་སམ། ག་རེ་ཟ། བྱང་ཆུབ་སེམས་དཔའ། བྱང་སེམས་ཡིན་པ་མ་ངེས་པས་སམ། ཡང་ན་བྱང་སེམས་སུ་ངེས་ཀྱང་ཟེར་བ། ད་དེ་ཁྱད་པར་མེད་པ་བྱས་རེད་བ། དེ་ཡུལ་དེ་ལ་བྱང་ཆུབ་སེམས་དཔའ་ཡིན་པ་དང་མ་ཡིན་པ་གཉིས་ཀ་ཡོད་པ་བྱས་རེད་བ། འདི་སྐད་ཆ་རེད། ཉོན་མོངས་ཀྱི་གོམས་པ་ཤས་ཆེ་བས་ཟེར་གྱི་འདུག་རེད་བ། ཉོན་མོངས་ཀྱི་གོམས་པ་ཤས་ཆེ་བས་རྒྱལ་སྲས་བྱང་ཆུབ་ཏུ་སེམས་བསྐྱེད་པ་རྣམས་ལ། ད་ད་ལྟ་འདི་ངེས་མ་ངེས་གཉིས་ནང་ནས་ཁོང་ཁྲོ་ཟ་ས་གི་ཡུལ་དེ་རེད་བ། བྱང་ཆུབ་སེམས་དཔའ་ཅིག་ཚུར་ཁྱེར་སོང་བ་རེད་བ། རྒྱལ་སྲས་བྱང་ཆུབ་ཏུ་སེམས་བསྐྱེད་པ་རྣམས་ལ་བདེན་པ་དང་མི་བདེན་པའི་ཉེས་པ་ལྷག་པར་སྒྲོ་བཏགས་ནས། ད་ཚུལ་མིན་ཡིད་བྱེད་རྣམ་རྟོག་གིས་ཡ། སྒྲོ་བཏགས་ནས་ཡོང་གི་ཡོད་པ། ཡིན་པ། རེད། ཁོ་རང་ཁྱད་པར་སྒྲོ་འདོགས་པ་འདི་སྒང་ལ་ང་ཚོ་ལྷག་པར་སྒྲོ་བཏགས་ཀྱི་ཡོད་པ། ག་ས་དེ། ལྷག་པར་སྒྲོ་འདོགས་ཤེས་པ་འདི་སྒང་ལ་ཨ་ནི། ཁྱད་པར་སྒྲོ་བཏགས་ཀྱི་ཡོད་རེད་བ། འོ་དེ། ཁོང་ཁྲོ་བའི་བསམ་པ་སྐད་ཅིག་ཙམ་ཞིག་སྐྱེས་ན་ཟེར་གྱི་ཡོད་ད། ད་ཡི་གེ་ཁོ་རང་རྩ་བ་ཁོ་རང་ནང་ལ་རྩ་བ་ཁོ་རང་ནང་ལ་གང་ཕྱིར་རྒྱལ་སྲས་རྣམས་ལ་ཁྲོས་པ་ཡིས་ཟེར་བ། ཁྲོ་ཡུལ་ཁྲོ་ས་གི་ཁོང་ཁྲོ་གི་ཡུལ་དེ་བྱང་ཆུབ་སེམས་དཔའ་ཁྱེར་ཡོད་རེད་བ། ད་དེ་ཁྲོ་མཁན་གྱི་རྟེན་དེ་ལ་ད་ལྟ་གསལ་ཁ་བཏོད་ཡོད་མ་རེད་བ་རྩ་བ་ནང་ལ། རེད་བ། ནི་དེ་ཁྲོས་ན་ད་སྦྱིན་དང་ཁྲིམས་ཀྱི་དགེ་བ་བསྐལ་པ་བརྒྱ་བསགས་པའི་དགེ་རྩ་འཇོམས་འགྲོ་གི་རེད་ཟེར་བ། ཁོ་རང་འདི་ཕལ་ཆེར་ད་དེ་ཡུལ་རྟེན་གཉིས་ཀ་བྱང་ཆུབ་སེམས་དཔའ་ཡིན་པའི་དབང་དུ་བྱེད་དགོས་རེད་བ་འདི། དེ་ཡིན། དེ་ཙམ་གྱིས་ཀྱང་བསྐལ་པ་བརྒྱར་བསགས་པའི་བསོད་ནམས་ཀྱི་ཚོགས་སྔར་བཤད་པའི་སྦྱིན་པ་དང་། ཚུལ་ཁྲིམས་ཀྱི་ཕར་ཕྱིན་གོམས་པ་ལས་བྱུང་བའི་དགེ་བ་རྣམས་འཇོམས་པར་འགྱུར་ན། བྱང་སེམས་མ་ཡིན་པས་བྱང་སེམས་ལ་ཁྲོ་བ་སྐྱེས་ན་ལྟ་ཅི་སྨོས་ཏེ། འོ་དེ། ད་བྱང་ཆུབ་སེམས་དཔའ་ནང་ཕན་ཚུན་གཅིག་གཅིག་ལ་ཁྲོས་ན། ད་སྦྱིན་པ་དང་ཨ་ནི་ཚུལ་ཁྲིམས་ལ་སོགས་པ་ལས་བྱུང་བའི་བསྐལ་པ་བརྒྱ་བསགས་པའི། བསྐལ་པ་བརྒྱ་བསགས་པའི་བསོད་ནམས་ཚོགས་འཇོམས་འགྲོ་གི་འདུག་བ། བསོད་ནམས་ཀྱི་ཚོགས། བསོད་ནམས་ཀྱི་ཚོགས་སྔར་བཤད་པ། ད་དེ་ལས་ང་ཚོ། བསྐལ་པ་བརྒྱར་བསགས་པའི་བསོད་ནམས་ཀྱི་ཚོགས་སྔར་བཤད་པའི་སྦྱིན་པ་དང་ཚུལ་ཁྲིམས་ཀྱི་ཕར་ཕྱིན་གོམས་པ་བྱས་པ་ཟེར་བ། ད་ཡེ་ཤེས་ཀྱི་ཚོགས་དེ་ཚོ་དེ་འཇོམས་ཁག་པོ་ཡོད་མེད་འགྲོ། བསོད་ནམས་ཀྱི་ཚོགས་ཟེར་ཁོ་རང་འཇོམས་བྱ་དགེ་རྩ་དེ། བསོད་ནམས་ཀྱི་ཚོགས་དེ་ཁྱད་པར་རྒྱ་ཆེ་བ་རེད་བ། ད་བསོད་ནམས་བསོད་ནམས་ཟེར་ཡ་དེ་ང་ཚོ། ཁོ་རང་མདོ་རྒྱ་ཆེར་རོལ་པ་དེ་ཚོ་བྱས་ན། བསོད་ནམས་རྣམས་ནི་བདེ་སྟེར་སྡུག་བསྔལ་ཐམས་ཅད་སེལ། བསོད་ནམས་འདི་མི་ཟད་པ་རྣམས་ཀྱང་འགྲུབ་ཟེར། བསོད་ནམས་དེ། དེ་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པ་ཐབས་ཀྱི་ཆ་རྐྱང་རྐྱང་ལ་གོ་རྒྱུ་ཨེ་མིན་ཡིན་དེ་ག་འདྲ་རེད། ཅིག་ཤེས་རབ་ཀྱི་ཆ་རེད་བ། བདག་མེད་པའི་གནས་ལུགས་བསམ་ཡ་དང་མི་རྟག་པའི་དོན་སྒོམ་པ་དེ་ཚོ། ཤེས་རབ་ཀྱི་ཆ་དེ་ཚོ་དེ་ན་འདུ་དགོས་ངེས་འདྲ་ཅིག་མ་རེད་བས། བསོད་ནམས་ཟེར་ཡ་དེ་ཡིན་གཅིག་མིན་གཉིས་དེ་ནི། ཐབས་ཀྱི་ཉམས་ལེན་རྐྱང་རྐྱང་ལ་གོ་དགོས་ཡོད་ན་མེད་ན། ད་ཚོགས་གཉིས་མ་ཕྱེ་བའི་ཁོ་རང་ནང་གསེས་ཀྱི་ཡེ་ཤེས་དང་བསོད་ནམས་ཀྱི་ཚོགས་གཉིས་ཕྱེ་བའི་སྐབས་སུ་ཁོ་རང་འདི་གི་ཡ་ཆ་དེ་ཐབས་ཆ་ལ་གོ་དགོས། རྣམ་པ་ཐམས་ཅད་དུ་གོ་དགོས་མི་དགོས་རོ། མདོ་རྒྱ་ཆེར་རོལ་པ་ཁོ་རང་ཚིག་དེ་ཚོ། ཕལ་ཆེར་བསོད་ནམས་ཟེར་ཡ་དེ་ཅིག་སྤྱིར་བཏང་དགེ་བ་ལ་གོ་དགོས་ངོ་སོ་རེད། ད་ཚིག་གི་འགྲོ་སྟངས་ག་རེ་ཡོད་ད་ས་ལྟ་ན་འགྲིག་གི་རེད་བ། བསོད་ནམས་ཟེར་ཡ་དེ་གི་ཚིག་གི་ཁོ་རང་ག་རེ་ག་རེ་གོ་རྒྱུ་ཡོད་རེད་བ། ག་རེ་ག་རེ་གོ་ཡ་ཡོད་རེད་ད་དེ་ལ། སངས་རྒྱས་ཚོགས་ཀྱང་བྱང་ཆུབ་དང་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་འདོན་ཡ་ཅིག་དེ་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱི་ཚིག་གཉིས་ཡོང་བསྡད་ཀྱི་འདུག་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར་ནས་དེ་འདོན་པ་ཡིན་ན་བསོད་ནམས་དེ་ཁོ་རང་དེ་ཚོགས་གཉིས་སུ་ཕྱེ་བའི་ཡ་གྱལ་གྱི་བསོད་ནམས་ཀྱི་ཚོགས་གཅིག་པུར་གོ་དགོས་མི་དགོས། སྤྱིར་བཏང་མདོ་རྒྱ་ཆེར་རོལ་པ་དང་དེ་ཚོ་སྐབས་ལ་ཡོད་པ་ནང་བཞིན། ཁོ་རང་ཅིག་དཀར་པོ་དགེ་བའི་བྱ་བ་སྤྱི་ལ་ཡང་གོ་ཡ་ཅིག་མིན་ནམ་བསམ་གྱི་ཡོད་རེད་བ། དཔྱད་པ་བྱ་དགོས་རེད་བ། འོ་ད་དེ་ནི་ཡུལ་རྟེན་གཉིས་ཀ་བྱང་སེམས་ཡིན་པའི་དབང་དུ་བྱས་ནས་དགེ་རྩ་1000། བསྐལ་པ་བརྒྱ་བསགས་པའི་དགེ་རྩ་འཇོམས་ཀྱི་ཡོད་ན། ད་ནི་ག་རེ་ཟ། འཇོམས་པར་འགྱུར་ན་ཟེར་ཡ། བྱང་སེམས་མ་ཡིན་པས་བྱང་སེམས་ལ་ཁྲོ་བ་སྐྱེས་ན་ལྟ་ཅི་སྨོས། ད་བྱང་ཆུབ་རྟེན་ཁོང་ཁྲོ་ཟ་མཁན་གྱི་རྟེན་བྱང་ཆུབ་སེམས་དཔའ་མ་ཡིན་མཁན་གཅིག་གིས་ཡུལ་བྱང་ཆུབ་སེམས་དཔའ་གཅིག་ལ་ཁོང་ཁྲོ་ཟ་ན་རེད་བ། ད་ནི་ག་རེ་ཟ། ལྟ་ཅི་སྨོས་ཟེར་བ། ད་བསྐལ་པ་བརྒྱ་བསགས་པའི་དགེ་རྩ་འཇོམས་པ་ད་ལྟ་ཅི་སྨོས་རེད་བ། ད་དེ་ལས་མང་འཇོམས་འགྲོ་བའི་ཐག་ཆོད་རེད། དེའི་ཕྱིར་རྒྱ་མཚོ་ཆེན་པོའི་ཆུ་ཡི་ཚད་སྲང་གི་གྲངས་ཀྱིས་ངེས་མི་ནུས་པ་ལྟར། བྱང་སེམས་ལས་འཕྲོས་པའི་རྣམ་པར་སྨིན་པའི་མཚམས་ངེས་པར། རྣམ་པར་སྨིན་པའི་མཚམས་ངེས་པར་མི་ནུས་སོ། དེའི་ཕྱིར། དེ་ལྟ་ན་འབྲས་བུ་ཡིད་དུ་མི་འོང་བ་འཕེན་པ་དང་དགེ་བ་ལ་གནོད་པ་བྱེད་པའི་སྡིག་པ་ནི། དེའི་ཕྱིར་ན་འབྲས་བུ་ཡིད་དུ་མི་འོང་བ་འཕེན་པ་དང་དགེ་བ་ལ་གནོད་པ་བྱེད་པའི་སྡིག་པ་ནི་མི་བཟོད་པ་ཁོང་ཁྲོ་བ་ལས་གཞན་པའི་མཆོག་ཏུ་གྱུར་པ་ཡོད་པ་མ་ཡིན་ནོ། ད་མཆོག་ཏུ་གྱུར་པ་ཕུལ་དུ་བྱུང་བ། ང་ཚོ་ཅིག་གི་མདོ་ཁོ་རང་དྲངས་རེད་བ། ཐར་ལམ་གསལ་བྱེད་མི་གི་ག་ཡིན་གོ། མི་སྣང་མ་མི་རྟག་དང་དེ་མདོ་ཡོད་བ། མི་གི་ལ། སྐྱེས་བུ་དམ་པ་ལ་སྨོད་པ་ནི། ངན་འགྲོའི་མི་ཟད་པའི་རྒྱུ་ཕུལ་དུ་བྱུང་བ་ཟེར་ཆོག་འོ་དེ་འདྲ་བོ་རེད་ད། ངན་འགྲོའི་མི་ཟད་པའི་རྒྱུ་ཕུལ་དུ་བྱུང་བ་ཟེར་ན་བཞིན། མི་བཟོད་པ་ཁོང་ཁྲོ་བ་ལས་གཞན་པའི་མཆོག་ཏུ་གྱུར་པ་ཡོད་པ་མ་ཡིན་ནོ། བདེན་པའི་ཉེས་པ་ལྷག་པར་སྒྲོ་བཏགས་པ་ནི་ཆུང་ངུ་ལ་ཆེན་པོ་སྒྲོ་བཏགས་པའོ། རེད་དོ། ད་ང་ཚོས་ཏོག་ཙམ་ཆུང་ངུ་ནོར་འཁྲུལ་ཏོག་ཙམ་ཞིག་ཡོད་རེད་ཟེར་བ། གཞི་གཅིག་མེད་པ་མ་ཡིན་པ་བྱས། ད་གིན་ཡི་གེ་རྟགས་ལས་བདེན་པ་དང་མི་བདེན་པའི་ཉེས་པ་ལྷག་པར་སྒྲོ་བཏགས་པ་ཟེར་ཆོག་བདེན་པའི་ཉེས་པ་སྒྲོ་བཏགས་ཡ་དེ་འདྲ་ཅིག་ལ་གོ་དགོས། བདེན་པའི་ཉེས་པ་ལྷག་པར་སྒྲོ་བཏགས་པ་ནི་ཆུང་ངུ་ལ་ཆེན་པོ་སྒྲོ་བཏགས་པའོ། ཞེས་འགྲེལ་བཤད་ལས་བཤད་དོ། ཛ་ཨ་ནི་འདི་འཇུག་པའི་འགྲེལ་བཤད་ན་ཡོད་དོ། དགེ་རྩ་འཇོམས་པར་བཤད་པ་དེ་ཡང་འཇམ་དཔལ་རྣམ་པར་རོལ་པའི་མདོ་ལས་འཇམ་དཔལ་ཁོང་ཁྲོ་བ་ཁོང་ཁྲོ་བ་ཞེས་བྱ་བ་ནི། བསྐལ་པ་བརྒྱར་བསགས་པའི་དགེ་བ་ཉེ་བར་འཇོམས་པར་བྱེད་པ་དེའི་ཕྱིར་ཁོང་ཁྲོ་བ་ཞེས་བྱའོ་ཞེས་གསུངས་པའོ། ད་ད་ལྟ་འཇུག་པའི་རྩ་བ་གི་འདི་འཇམ་དཔལ་རྣམ་པར་རོལ་པའི་མདོ་ནང་ལས། ཁོང་ཁྲོ་ཟེར་ན་བསྐལ་པ་བརྒྱར་བསགས་པའི་དགེ་རྩ་འཇོམས་ཀྱི་རེད་ཟེར་ཏེ། ཡུལ་དེ་གཉིས་ཀ་བྱང་ཆུབ་སེམས་དཔའ་ཡིན་པ་དེ་ལ་སྦྱར་བ་རེད་བ། འོ་འདི་ལ་ཕར་འགྲེལ་རེད་ད། ད་དེ་ལ་གོ་དགོས་ཡག་གི་ཡང་ཅིག་ལུང་གཞན་པ་ཅིག་དགོས་ངེས་བཟོ་འདྲ་ཆགས་འགྲོ་གི་ཡོད་རེད་བ་ད། ཁོང་ཁྲོ་བ་ཞེས་བྱའོ་ཞེས་གསུངས་པའོ། མདོ་དེ་ལས་ཁོང་ཁྲོ་བའི་ཡུལ་རྟེན་གཉིས་བྱང་སེམས་ཡིན་མིན་མི་གསལ་ཡང་། འགྲེལ་པར་ཡུལ་རྟེན་གཉིས་ཀ་བྱང་སེམས་ཀྱི་དབང་དུ་བྱས་པ་གསུངས་པ་ནི། རྣམ་པར་རོལ་པའི་མདོ་དེ་དྲངས་པའི་གོང་ཉིད་དུ། ད་འདི་གང་ལས། མདོ་ཀུན་ལས་བཏུས་ཀྱི་ལས་ཚུར་དྲངས་བཞག་ཅིག་མདོ་ཅིག་ཡོད་ས་རེད་བ། མདོ་ཀུན་ལས་བཏུས་སུ་བྱམས་པ་སེང་གེ་སྒྲའི་མདོ་ཞིག་དྲངས་བཞག་སྟེ། བྱམས་པ་སེང་གེ་སྒྲ་ཡི་མདོ་དྲངས་པ་ལས། མདོ་ཀུན་བཏུས་དེ་སློབ་དཔོན་ཀླུ་སྒྲུབ་ཀྱིས་བྱས་རེད་བ། བྱང་ཆུབ་སེམས་དཔའ་གང་ལ་ལ་ཞིག་གིས་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་སུ་གཏོགས་པའི་སེམས་ཅན་ཐམས་ཅད་ལ་སྤྱོས་པ་དང་། ཨ་ནི། ད་བརྒྱབ་པ་དང་ཡིན་ན་བརྒྱབ་པ་ཡིན་ན། བརྒྱབ་པ་དང་དབྱུག་པ་དང་ཁུ་ཚུར་གྱིས་བརྡེགས་པ་དེ་ཙམ་གྱིས། བྱང་ཆུབ་སེམས་དཔའ་ལ་རྨ་བྱུང་ཞིང་རྨས་པར་མི་འགྱུར་གྱི། བྱང་ཆུབ་སེམས་དཔའ་ལ་རྨ་བྱུང་ཞིང་རྨས་པར་མི་འགྱུར་གྱི། བྱང་ཆུབ་སེམས་དཔའ་གང་གིས་བྱང་ཆུབ་སེམས་དཔའ་གཅིག་ལ། འོ་དེ། ད་དེ་ནང་ལས་ཡུལ་རྟེན་གཉིས་ཀ་བྱང་ཆུབ་སེམས་དཔའ་ལ་སྦྱར་ཡོང་གི་འདུག་བ། བྱང་ཆུབ་སེམས་དཔའ་གང་གིས་བྱང་ཆུབ་སེམས་དཔའ་གཅིག་ལ་ཐ་ན་གནོད་སེམས་དང་། ཐ་བ་དང་ཞེ་སྡང་གི་སེམས་བསྐྱེད་པ་དེ་ཙམ་གྱིས་བྱང་ཆུབ་སེམས་དཔའ་ལ་རྨ་བྱུང་ཞིང་རྨས་པར་འགྱུར་རོ། དེ་ཅིའི་ཕྱིར་ཞེ་ན། གལ་ཏེ་དེ་ཐམས་ཅད་མཁྱེན་པ་ཡོངས་སུ་མ་བཏང་ན་བྱང་ཆུབ་སེམས་དཔས་བྱང་ཆུབ་སེམས་དཔའ་ཅིག་ཤོས་ལ་གནོད་སེམས་དང་། ཐ་བ་དང་སྡང་བའི་སེམས་ཇི་སྙེད་དུ་བསྐྱེད་པ་དེ་སྙེད་ཀྱི་བསྐལ་པ་གོ་ཆ་བཟོད་ཡང་བགོ་དགོས་སོ་ཞེས་གསུངས་པས་ཡུལ་རྟེན་གཉིས་ཀ་བྱང་སེམས་ལ་གསུངས་པ་དེ་ལ་བརྟེན་ནས་མཛད་པ་མངོན་ནོ་ཟེར། རྗེ་བདག་ཉིད་ཆེན་པོ་ད་མངོན་ནོ་ཟེར་བ། འོ་དེ། འདི་ཕལ་ཆེར་འདི་ད་ཁུངས་སློབ་དཔོན་ཟླ་བ་གྲགས་པའི་འདི་རང་འགྲེལ་ནང་ལ་ཡུལ་རྟེན་གཉིས་ཀ་བྱང་ཆུབ་སེམས་དཔའ་ལ་སྦྱར་ཡག་གི་ཁུངས་འདི་ག་རེ་རེད་བ། དེ་ཤིན་ཏུ་བཀོལ་སྤྱོད་ཆགས་ཡོང་གི་རེད་བ། མདོ་གཅིག་ལ་བརྟེན་དགོས། མདོ་དེ་ད་བྱམས་པ་ཡི་གེ་མདོ་ཀུན་ལས་བཏུས་པ་ནང་དྲངས་བཞག་གི་བྱམས་པ་སེང་གེ་ང་རོའི། བྱམས་པ་སེང་གེ་སྒྲ་ཡི་མདོ། བྱམས་པ་སེང་གེ་སྒྲ་ཡི་མདོ་དེ་ཁུངས་དྲངས་བཞག་འདྲ་པོ་འདུག་ཟེར་ཡ། དེ་ནས་ད་རྟགས་དེ་ལས་ཨ་ནི། བྱང་ཆུབ་སེམས་དཔའ་གང་ལ་ལ་ཞིག་གིས་རེད་བ། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་སུ་གཏོགས་པའི་སེམས་ཅན་ཐམས་ཅད་གསུངས་འདུག་བ། ད་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་སུ་གཏོགས་པའི་སེམས་ཅན་ཐམས་ཅད་ལ་སྤྱོས་པ་དང་བརྒྱབ་པ་དང་དབྱུག་པ་དང་ཁུ་ཚུར་གྱིས་བརྡེགས་པ་དེ་རྨ་བྱུང་ཞིང་རྨས་པར་འགྱུར་གྱི་མ་རེད་ཟེར་ཏེ། ཨ་ནི་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་སུ་གཏོགས་པའི་སེམས་ཅན་ཐམས་ཅད་དེ་ནང་ལ་བྱང་ཆུབ་སེམས་དཔའ་དེ་འདྲ་ཡོད་མ་རེད་པས། ཧ་མ་གོ། ད་སྟོང་གསུམ་སྟོང་ཆེན་པོའི་འཇིག་རྟེན་ཁམས་འདི་ཡིན་ན། ང་ཚོ་འཛམ་གླིང་འདྲ་བོ་བྱས་ན་འཛམ་གླིང་བྱེ་བ་ཕྲག་བརྒྱ་ཡོད་རེད། རེད་བ། ཚང་མ་བྱེ་བ་ཕྲག་བརྒྱ་བྱེ་བ་ཕྲག་བརྒྱ་ཡོད་རེད་ད། ད་དེ་ཚོ་ཡང་མིན་ན་བྱང་ཆུབ་སེམས་དཔའ་མ་ཡིན་པའི་དབང་དུ་བྱས་པ་རེད་བས། རེད་བ། བྱང་ཆུབ་སེམས་དཔའ་མ་ཡིན་མཁན་གྱི་ སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་སུ་གཏོགས་པའི་སེམས་ཅན་ཐམས་ཅད་ལ་རོ། ཨ་ནི་གཅོད་པ་དང་འབྱེད་པ་དང་དབྱུག་པ་དང་ཁུ་ཚུར་གྱིས་འདེབས་པ་དེ་ཙམ་གྱིས་བྱང་ཆུབ་སེམས་དཔའ་ལ་རྨ་བྱུང་ཞིང་རྨས་པར་མི་འགྱུར་གྱི། ཁོ་རྟེན་གྱི་གང་ཟག་དེ་རེད་ད། རྟེན་གྱི་གང་ཟག་བྱང་ཆུབ་སེམས་དཔའ་དེ་ལ་རྨ་བྱུང་ཞིང་རྨས་པར་འགྱུར་གྱི་མ་རེད། ད་མི་དགེ་རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ་ནི། བྱང་ཆུབ་སེམས་དཔའ་མ་ཡིན་གྱི་གཅིག་ལས་སེམས་ཅན་ད་ཅིག་ཁྲི་ཕྲག་འབུམ་ཕྲག་ད་གྲངས་ཀ་ཚད་མཐོ་པོ་ཞེ་པོ་རེད་འདུག་བ། ད་དེ་ཐམས་ཅད་ལས་ཨ་ནི་ཁོང་ཁྲོ་ཟ་ནས་གཅོད་པ་དང་རྒྱག་པ་དང་དབྱུག་པ་དང་ཁུ་ཚུར་གྱིས་འདེབས་པ་དེ་འདྲ་བྱས་པ་ཡིན་ན། སྡིག་པ་ཆེན་པོ་དེ་ཡོད་དེ་ཡོད་རེད་བ། སྡིག་པ་ཆེན་པོ་དེ་ཡོད་དེ་ཡོད། ཡིན་ན་ཡང་ད་དེ་འདྲའི་བྱ་ངན་ཅིག་ཡོང་སྲིད་ཀྱི་མ་རེད་བ། སྲིད་ཀྱི་རེད་བ། རྟག་པ་མཐར་བཟུང་བ་དུ་བྱས་རེད་བ། རྨ་བྱུང་ཞིང་རྨས་པར་མི་འགྱུར་གྱི། བརྡེག་པ་དེ་ཙམ་གྱིས་ཟེར་བ། དེ་གཉིས་བསྡུར་ཡ་མི་འདུག་བ། གང་ཡིན་ཟེར་ན་དཔེ་ཁོ་རང་རི་བོང་རྭ་ནང་བཞིན་རེད་འདུག་བ་ཟེར་ན། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་སུ་སེམས་ཅན་ཐམས་ཅད་ལ་ནི་ཁུ་ཚུར་གྱིས་དབྱུག་བསྣུན་ས་ག་འདྲ་ཟེར་འགྲོ་བ་རེད་ད་དེ། ལ། བསྣུན་མདོག་ཁ་པོ་མི་འདུག་རོ། བྱང་ཆུབ་སེམས་དཔའ་རེད་ད། བྱང་ཆུབ་སེམས་དཔའ་ཅིག་བསྣུན་མདོག་ཁ་པོ་མི་འདུག་དེ་འདྲ་ཞིག་ཁོང་ཁྲོ་ཚ་བོ་དེ་འདྲ་ཏེ། རླུང་ཚ་བོ་དེ་ཡོད་ཆོག་ཆོག་གོ་གི་བྱང་ཆུབ་སེམས་དཔའ་རོ། ད་དགེ་བསྐོས་ཁ་ཤས་རླུང་ཚ་བོ་ཡོད་ན་ཨ་ནི། དེ་བ་གཅིག་གིས་དེ་བ་གཅིག་གྲལ་གཅིག་ནང་ལོགས་གཅིག་གིས་དེ་བ་གཅིག་ཏོག་ཙམ་གཅིག་མགོ་ལོག་འདྲ་བྱས་ཏེ་སུ་ཡིན་ཧ་མ་གོ་ན། གྲལ་རྡུང་ཕོད་ཟེར། ད་མགོ་ནས་གྲལ་མགོ་ནས་འཐབ་པ་ཚང་མ་རྡུང་དགོས་རོ། གྲལ་མགོ་ནས་འཐབ་པ་ཚང་མ་གཅིག་རྡུང་བཞག་ན་ཁོ། མགོ་ལོག་བཙལ་མཁན་དེ་སུ་ཡིན་ན་ད་ཧ་གོ་ཡོད་མ་རོ། དེ་ལས་ཁོ་ཉེས་རྡུང་ཅིག་རག་འགྲོ་གི་ཡོད་རེད། དེ་ཆེད་དུ་རོ། བྱེད་སྟངས་ད་ལྐུགས་པ་རོ། འོ་དེ། འདི་དཔེ་དེ་མི་འདུག་བ་ཟེར་སོང་ན། ལ། ག་རེ་ཟ། ད་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་ཟ་མཁན་དེ་ལ་རྨ་བྱུང་ཞིང་རྨས་པར་མི་འགྱུར། རྨ་བྱུང་ཞིང་རྨས་པར་མི་འགྱུར་བའི་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་བསྐལ་པ་གོ་ཆ་བཟོད་དགོས་དགོས་དེ་ཡོང་གི་མེད་ཟེར་བ། རེད་བ། བསྐལ་པ་གོ་ཆ་བཟོད་དགོས་དགོས་དེ་ཡོང་གི་ཡོད་མ་རེད་ད། ད་ཡུལ་བྱང་ཆུབ་སེམས་དཔའ་ཅིག་ལ་ཁྲོས་པ་ཡིན་ན་ད་རྨ་བྱུང་ཞིང་རྨས་པ་བྱས་པ་རེད། གང་ཡིན་ཟེར་ན་བསྐལ་པ་གོ་ཆ་བཟོད་དགོས་དགོས་པ་དེ་ཆགས་པ་རེད་ད། བསྐལ་པ་100ནང་ལ་བསྐལ་པ་ཁ་ཤས་ནང་བསྐལ་པ་20ནང་ལ་ཁོ་རང་སངས་རྒྱས་ཡ་གི་དེ་ག་ཚོད་ཁོ་ལ་ཚོགས་ཀྱི་ཡོད་ན་དེ་འགྱངས་འགྲོ་དགོས་རེད་ད། འགྱངས་ནས་ནི་བསྐལ་པ་20མགོ་ནས་ཡ་གོ་ཆ་བགོ་དགོས་ཀྱི་ཡོད་རེད་བ། ད་ཚོགས་བསགས་བཞག་དེ་ཚོགས་བསགས་བཞག་དེ་ནུས་མེད་འདྲ་པོ་ཆགས་རེད་ད། ཅིག་དངུལ་དེ་ཚོ་ལ་འཛའ་ཆག་འགྲོ་ཡ་འདུག་བ། འཛའ་ཆག་ཡ་གཅིག་པ་རེད་ད། ཁོ་འཛའ་ཆག་ན་རིན་ཐང་ཡོད་མ་རེད་ད། རེད་བ། ཌོ་ལར་དང་དེ་ཚོ་འཛའ་ཆག་ཡ་ཡོད་རེད་བ། འཛའ་དུ་མ་ཆག་སོང་ན་ཁོ་རིན་ཐང་མེད་ནང་བཞིན་ཆགས་འགྲོ་རེད་བ། ད་དེ་ཁོ་ད་ཉོ་ཆ་རྒྱག་དགོས་ན་རེད། ཁོ་ཕོན་ཆེན་པོ་ཅིག་ཁོ་དེ་བཟོ་དགོས་རེད་བ། རེད་བ། དེ་ཉོ་ཅ་ལག་དེ་ཉོ་ཐུབ་ཡ་དངུལ་ཌོ་ལར་ཕོན་ཆེན་པོ་སྤྲད་དགོས་ཆགས་འདུག་འོ་དེ་ནང་བཞིན་ཆགས་འགྲོ་རེད་ད། འཛའ་ཆག་འགྲོ་གི་རེད་ཟེར་ཏེ། ད་བྱང་ཆུབ་སེམས་དཔའ་མ་ཡིན་མཁན་གྱི་སེམས་ཅན་གྲངས་མང་པོ་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་སུ་གཏོགས་པའི་སེམས་ཅན་ཐམས་ཅད་ལ་ཁོང་ཁྲོ་ཟ་ཁོང་ཁྲོ་ཟ་ཙམ་དུ་མ་ཟད། ཁོང་ཁྲོ་ཟ་ཙམ་དུ་མ་ཟད་ད། ངག་ནས་གཅོད་པ་དང་རྒྱག་པ་དང་དབྱུག་པ་དང་ཁུ་ཚུར་གྱིས་འདེབས་པ་ལ་སོགས་པ་ག་རེ་བྱས་ན་རོ། བྱང་ཆུབ་སེམས་དཔའ་ལ་རྨ་བྱུང་ཞིང་རྨས་པར་འགྱུར་གྱི་མ་རེད། རེད་བ། ཨ་ནི་དགེ་རྩ་དེ་ཡང་ཕལ་ཆེར་མྱུར་བ་འབྱུང་གི་ཡོད་མེད་འགྲོ། རེད་བ། ཁོ་ཡུལ་རྟེན་གཉིས་ནང་ནས་ཁོ་རང་རྟེན་དེ་ཁོ་རྩ་ཆེ་དྲགས་ནས་ད། རྟེན་ཁོ་རང་རྩ་ཆེ་དྲགས་ནས་རེད་བ། སེམས་ཅན་ཐམས་ཅད་ཀྱི་འདོད་དོན་སྒྲུབ་མཁན་ཅིག་ཆགས་བསྡད་ཡོད་རེད་བ། ད་ང་རང་ཚོ་འདྲ་པོ་ཡིན་ན་ཨ་བོར་སོ་སོ་རང་གཅིག་པོ་བསམ་བློ་བཏང་ནས་སོ་སོ་བ་སུ་མི་བསྡད་བསྡད་ཡོད་རེད་བ། འོ་འདི་རེད་ཤག་ད། འདི་རྨ་བྱུང་ཞིང་རྨས་པར་འགྱུར་མི་འགྱུར་སྐད་ཆ་འདི་རེད་ད་རེད་བ། ད་ལྟ་འདི་དགེ་རྩ་འཇོམས་མི་འཇོམས་སྐད་ཆ་དེ་གསུངས་ཡོད་མ་རེད་ད། དགེ་རྩ་འཇོམས་མི་འཇོམས་སྐད་ཆ་དེ་མ་རེད། ཐ་བ་དང་སྡང་བའི་སེམས་ཇི་ཙམ་དུ་སྐྱེས་པ་དེ་ཙམ་གྱིས་བསྐལ་པ་གོ་ཆ་བཟོད་ཡང་བགོ་དགོས་སོ། འོ་འདི་འདི་རེད། ཞེས་གསུངས་པའི་ཡོན་ཏན་གཉིས་ཀ་བྱང་སེམས་ལ་གསུངས་ཤིང་འདུག་དེ་ནང་རོ། འོ་ད་དེ་ལ་ཕར་ཨ་ནི་བསྐལ་པ་སྟོང་བསགས་པའི་དགེ་རྩ་དེ་འཇོམས་ཡ་གི་འཇོམས་ཡ་ལ་ཡོན་ཏན་གཉིས་ཀ་བྱང་ཆུབ་སེམས་དཔའ་ཡིན་དགོས་ཡ་རེད། མཛད་པ་མངོན་ནོ། འོ་ན་སློབ་དཔོན་དཔའ་བོ་དང་ཞི་བ་ལྷས་བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། སྦྱིན་དང་ཁྲིམས་བྱུང་དགེ་བ་བསྐལ་པ་བརྒྱ་ཟེར་ད་འདི་ཡིན་པ། ང་ཚོ་འཇུག་པའི་རྩ་བ་ནང་ལ། ད་འདི་སྤྱོད་འཇུག་དེ་ཚོ་ནང་ལ་བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་འགྱུར་གསུངས་འདུག་བ། ཞེས་བསྐལ་པ་སྟོང་དུ་བསགས་པའི་དགེ་བ་འཇོམས་པར་བྱེད་པ་གསུངས་པ་ཇི་ལྟར་ཡིན་ཞེ་ན། སྤྱོད་འཇུག་གི་འགྲེལ་པ་ཁ་ཅིག་ལས། དེ་ནས་ཁ་ཅིག་ལས། བསྐལ་པ་སྟོང་དུ། བསྐལ་པ་སྟོང་ག་རེ་རེད། བསྐལ་པ་སྟོང་ཕྲག་དུ་མར་བསགས་པའི་དགེ་བ་སེམས་ཅན་ལ་སྡང་བས་འཇོམས་ཞེས་ཟེར་མོད་ཀྱང་ཡིད་ཆེས་པར་དཀའོ། ད་དེ་ཚོ་ཁོ་ཤིན་ཏུ་ལྐོག་གྱུར་རྐྱང་རྐྱང་འགྲོ་བསྡད་ཡོད་རེད། ད་དེ་ན་རེད་བ། རེད་བ། ཨ་ལས་དགེ་རྩ་འཇོམས་མི་འཇོམས་ཤིན་ཏུ་ལྐོག་གྱུར་རོ་ཅིག་ཆགས་དགོས་རེད། ཨ་ནི་དགེ་རྩ་ག་ཚད་འཇོམས་མི་འཇོམས་རེད་བ། དེ་ཚང་མ་ཤིན་ཏུ་ལྐོག་གྱུར་རེད་བ། ཁོ་ལུང་ལ་བརྟེན་དགོས་ཡ་ཆགས་ཀྱི་ཡོད་དུས་དེ་འདྲ་བཤད་བཞག་ན་དེ་ཡིད་ཆེས་བྱེད་ཐུབ་ཀྱི་མ་རེད་གསུངས་རེད། ད་ཡིད་ཆེས་པར་དཀའོ། སློབ་དཔོན་དེ་གཉིས་ཀྱིས་ཡོན་ཏན་ལ་གསལ་ཁ་མ་མཛད་ཀྱང་། སློབ་དཔོན་དཔའ་བོ་དང་། སློབ་དཔོན་ཞི་བ་ལྷ་གཉིས་ཀྱིས། འདི་ཁོང་ཁྲོ་ཟ་བའི་ཡོན་ཏན་ལ་གསལ་ཁ་གང་མཛད་མི་འདུག་བསྐལ་པ་བརྒྱ་པའང་སྟོང་དུ་བསགས་པའི་དགེ་རྩ་འཇོམས་པའི་ཁོང་ཁྲོའི་ཡུལ་ལ་ནི་བྱང་སེམས་དགོས་སོ། འོ་འདི་རེད་ཤག་ཁོང་ཁྲོའི་ཡུལ་ལ་ནི་བྱང་སེམས་དགོས་སོ། ཁྲོ་བའི་རྟེན་ནི་བྱང་སེམས་བདག་ཉིད་ཆེན་པོ་ཞེས་གསུངས་པ་ལ་དཔག་ན། ཡུལ་གྱི་བྱང་སེམས་ལས་བྱང་སེམས་སྟོབས་ཆེ་བ་ཅིག་འདྲའོ་ཟེར་བ། ད་རྟགས་ལས་ངེད་ཀྱི་ཡི་གེ་ལས། འགྲེལ་པ་ཁོ་རང་ནང་ལ་འདི་ཡོད་པ། རང་འགྲེལ་ཁོ་རང་ནང་ལ། བྱང་སེམས་བདག་ཉིད་ཆེན་པོ་དེས་ཟེར་སྦྱོར་བ། བྱང་སེམས་བདག་ཉིད་ཆེན་པོ་དེས་ཟེར་སྦྱོར་ད། ཡུལ་གྱི་བྱང་སེམས་ལས། ཡུལ་གྱི་བྱང་སེམས་ལས་བྱང་སེམས་སྟོབས་ཆེ་བ་ཅིག་འདྲའོ། ད་དཔེར་ན། ཚོགས་ལམ་ཆུང་ངུ་ལ་གནས་མཁན་གྱི། ཡུལ་དེ་ཚོགས་ལམ་ཆུང་ངུ་ལ་གནས་མཁན་ཅིག་ཡིན་ན། རྟེན་དེ་ནི་ཚོགས་ལམ་འབྲིང་ལ་གནས་མཁན་འདྲ་བོ་བྱེད་རོ། ཡར་ཡར་འགྲོ་དགོས་རོ། ནི་ཡུལ་དེ་ཚོགས་ལམ་འབྲིང་ལ་གནས་མཁན་ཅིག་ཡིན་ན་རྟེན་དེ་ཚོགས་ལམ་ཆེན་པོ་ལ་གནས་མཁན་འདྲ་བོ་ཅིག་ད་གཅིག་གཅིག་ལ་ལྟོས་ནས་བཞག་དགོས་རོ། ཡུལ་གྱི་བྱང་སེམས་ལས་སྟོབས་ཆེ་བ་ཅིག་སྟོབས་ཆེ་བ་ཅིག་འདྲའོ། འོ་འདི་བཞག་དགོས་པ་འདྲ་བོ་འདུག་དེ་ལ་ཁྲོ་བོའི་རྟེན་ནི་བྱང་སེམས་སོ་སྐྱེ་ངེས་ལ། ད་ང་ཚོ་བྱང་ཆུབ་ས་ཐོབ་པའི་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་ཟ་རྒྱུ་མེད་ཡིན་པ་རེད་བ། ད་ཁོང་ཁྲོ་ཟ་ཡ་མེད་པ་ཡིན་ན། བཟོད་པའི་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པ་དེ་ས་གསུམ་པ་ནས་མ་གཏོགས་ཐོབ་ཀྱི་མི་འདུག་བ། རེད་བ། འདི་ག་ཡིན་ན། ཁོང་ཁྲོ་ཟ་ཡ་མེད་ན་བཟོད་པ་སྒོམ་ཡ་ལ་དཀའ་ལས་ཅིག་ཡོད་ན། ལ། ད་དེ་ཁོང་ཁྲོ་ང་ཚོ་ཅིག་ག་ཡིན་ན། ཁོ་ཚོ་དེ་གཅེར་བུ་པ་དེ་ཚོ་ཁོ་ཚོ་ཇི་ནེ་ཛམ། ཇི་ནེ་ཛམ་དེ་ཚོ་ཁོ་ཚོ་འཚེ་བ་མེད་པ་ཉམས་ལེན་གཙོ་བོ་བྱེད་ཀྱི་འདུག་ད་འཚེ་བ་མེད་པ་ཉམས་ལེན་གཙོ་བོ་བྱེད་དགོས་དུས་ཁོང་ཁྲོ་དགག་དགོས་པ་དེ་ཁོ་ཚོ་ང་ཚོ་དང་གཅིག་པ་ཆགས་ཡོང་གི་རེད་ད། དགྲ་འཚེ་བ་འཁྱེར་ཡོང་མཁན་གྱི་ཉོན་མོངས་སྡུག་ཤོས་དེ་ཁོང་ཁྲོ་རེད་བ། ད་མི་ཁ་ཤས་ཁོ་ཅིག་ག་འདྲ་ཟེར་ཁོ་ག་རེ་ག་རེ་བྱེད་འགྲོ་ཧ་མི་གོ་རེད་བ། ཁོ་ཁོང་ཁྲོ་ཟ་བ་དང་ནི་མི་ལ་དཔེ་ལམ་སང་ལག་པ་བཀྱག་ནས་ཅིག་གཞུ་བསྡད་དགོས་ངེས་ཅིག་ཡོད་རེད་ཁོ། རེད་བ། ཁོང་ཁྲོ་གི་དཔེ་དེ་ཁོ་ཅིག་རེད་བ། ལམ་སང་ནི་ཁོ་དཔེ་ལུས་ངག་མཐུན་པའི་ཉེས་སྤྱོད་ཡ་བཟོས་དྲངས་ནས་རེད་བ། ཚིག་ནག་པོ་ལབ་ཡ་དང་ནི་ཅིག་ལག་བཀྱག་ཡ་ཤོད་རེད་བ། ཁ་ནས་སྡུག་ཅག་འདི་ལག་བཀྱག་ཡ་དང་ཁ་ནས་སྡུག་ཅག་ལབ་ཡ་ཅིག་སྔོན་ནས་ཁ་ནས་སྡུག་ཅག་ལབ་ཡ་དེ་སྔོན་ལ་འགྲོ་གི་འདུག་བ། དེ་ནས་ལག་པ་བཀྱག་ཡོང་འདུག་བ། ད་ཁོ་ཚོ་གིས་འདི་དྲི་བ་དྲིས་ལན་ཅིག་བྱས་ཤག་ཁོ་ཚོ་གསར་འགོད་པ་འདི་འདྲ་གིས་གཅེར་བུ་པ་གིས་ཁོ་ཚོ་ཆོས་པ་བུ་མོ་འདྲ་ཁ་ཤས་ཤིག་འདུག་འདི་ཚོ་ལ་དྲི་བ་དྲིས་ཀྱི་འདུག་ཨ་ནི། ཁྱོད་ཚོ་འཚེ་བ་མི་ལ་འཚེ་བ་ཅི་ཡང་བྱེད་ཀྱི་ལན་ཅི་ཡང་བྱེད་ཀྱི་མེད་ཟེར་ན། ཨ་ནི་ངས་ཁྱོད་ཟབ་ཟབ་སྒང་ལ་ཐག་ཅིག་བཤད་ན་ཁྱོད་ག་རེ་བྱེད་ཡ་ཡིན་ཟེར་བ། ཁྱོད་ནོར་འཁྲུལ་ཅི་ཡང་ཡོད་མ་རེད་ད་ཟེར་བ། འཁྲིས་ལ་ཡོང་ནས་ཅིག་བཤད་སོང་ན་ཁྱོད་ག་རེ་བྱེད་ཡ་ཡིན་ཟེར། ད་མོ་བཟོད་པ་སྒོམ་ནས་ཨ་ནི་དེ་འདྲ་བྱས་ནས་ གད་མོ་ཤོར་ནས་བསྡད་ཡིན་ལབ་འདུག་ཨ་ནི་གཉིད་ཤར་སོང་ན་ག་རེ་བྱེད་ཀྱི་ཡིན་ཟེར་བ། རེད་བ། ད་པ་ར་ཅིག་ད་ཁྱོད་ཚོད་སོང་མ་གཏོགས་ལབ་དགོས་ཆགས་ཡ་ཉེན་ཁ་ཡོད་ད་རེད་བ། གསུམ་འདྲ་བོ་ཅིག་བཞི་འདྲ་བོ་ཤར་དེ་ན། ད་སོ་སོ་ནོར་འཁྲུལ་ཅི་ཡོད་མོ་ཁོ་ད་ག་ཚོད་རྩེད་མོ་འདྲ་ཅིག་རྩེ་དགོས་རེད་བ། ད་ང་ཚོ་རང་གཅེས་འཛིན་ཡོད་དུས་ཁོ་རང་གཅེས་འཛིན་གྱི། ད་ཁྱོད་ཏོག་ཙམ་ཡ་ཅིག་ག་རེ་ཁྱོད་མགོ་ལ་སྐྱག་པ་བཏང་ན་ཁྱོད་ཁེ་ངན་དེ་རེད་ཤག་ཏོག་ཙམ་ཁྱོད་ཡ་ཅིག་ཅིག་ཁོ་ལ་ཅིག་ཁ་གཏད་བཀྱག་དགོས་རེད་ཟེར་ཁྱོད་རེད་བ། དེ་འདྲའི་ཉམས་དམའ་པོ་བྱས་ནས་ག་རེ་བྱེད་དགོས་རེད་ཟེར་ར་ཅིག་ཡོང་གི་འདུག་ང་ཚོ་རེད་བ། ཅིག་སླེབས་དགོས་པ་རེད་ད་རེད་བ། དེ་རིང་ཚེ་འདི་ང་དཔེ་ཉམས་དམའ་པོ་རེ་ཞུ་ཆགས་ས་རེད་བསམ་བསམ་རེད་ཅིག་སླེབས་དགོས་པ་རེད་ད། ད་སྡུག་བསྔལ་དང་ལེན་གྱི་བཟོད་པ་ཡིན་ན་ཡང་ང་ཚོ་ཅིག་ནད་པ་ཁ་ཤས་ཅིག་བྱས་ན་ཚ་འདྲ་བོ་ཅིག་བྱུང་ནས་དེ་ཡར་དྲག་ཡང་གཞན་པ་ཅིག་མར་ན། ཡང་དེ་ཡར་དེ་འདྲ་བྱས་ཏེ་ནད་པ་ཁ་ཤས་དཔེ་ཕུན་སུམ་ཚོགས་པོ་ཆགས་ཀྱི་འདུག་བ། དང་པོ་དེ་བ་ཁོ་ཏོག་ཙམ་སྡུག་བསྔལ་དང་ལེན་གྱི་བཟོད་པ་ཏོག་ཙམ་ཡོད་རེད་བ། དེ་ཅིག་སྡུག་དྲག་པོ་རེ་བྱེད་ག་ཅིག་དེ་བྱེད་ཐུབ། ད་ཡང་བསྐྱར་ན་དེ་ཨོ་སེམས་ཀྱི་ས་ད་དེ་ལས་ཀྱི་རྣམ་པར་སྨིན་པ་རེད་ཟེར་དེ་བསམ་བློ་བཏང་། ཁོ་ཟླ་མང་པོ་ན་ནམ་པོ་ན་དེ་ཁོ་པ་ར་ཅིག་འུར་ར་ཅིག་ཐུག་ནས་རེད་བ། ད་དེ་འདྲའི་རང་ད་ང་མང་པོ་དེ་འདྲ་ན་དགོས་ག་རེ་ཡིན་ན་བསམ་བསམ་འདྲ་བོ་ཅིག་ཁ་ཤས་ལབ་འདུག་ལབ་དགོས་རེད་ད། ང་སྡུག་ཅག་དེ་འདྲ་ནི་སྐད་བྱེད་རྒྱུ་མ་བྱུང་ཟེར། ད་ཀྱང་སྔ་མ་དུས་ཚོད་དུ་བསམ་བློ་ཞེ་དྲག་འཁོར་ཐུབ་དགོས་མ་རེད་བ། ཡ་ཐག་ཆོད་ཅིག་བྱས་བྱས་ང་དེ་འདྲའི་མང་པོ་ན་དགོས་ནི་བསམ་བསམ་ཅིག་མེད་ད་བསམ་བསམ་འདྲ་བོ་ཅིག་རེད་བ། ཚེ་འདི་ལ་དཔེ་ན་ག་ཡོང་བ་བཟོ་རེ་ཞིག་ཁོ་ན་ཚ་ཚང་མ་ངའི་མགོ་ལ་སྤུངས་དགོས་འདི་འདྲ་ག་ཡིན་ན་བསམ་དྲན་དགོས་རེད། ནད་རིགས་48་ཚང་མ་ངའི་མགོ་ལ་སྤུངས་ནི་ག་ཡིན་ན། འོ་དེ་འདྲ་བོ་བྱས་ནས་ཁོ་ས་འདྲ་བོ་དེ་ཆགས་ཡོང་གི་འདུག་བ། ས་ཅིག་ཏོག་ཙམ་ཡོད་རེད་ད་འདི་མ། འདི་གི་མ་མ་ཆགས་ཡོད་རེད་ད། རེད་བ། ཁོ་ཁོང་ཁྲོ། ཁོང་ཁྲོ་སློང་ཡོང་དུས་ཙམ་པ་ནི་ད་ཐེངས་མ་གཅིག་སློང་གཉིས་སློང་གསུམ་སློང་བྱས་ནས་ཁོ། དེ་བཟོད་པ་དེ་དངོས་གནས་ཡག་པོ་ཅིག་སྒོམ་ཡོད་ན་ཁོ་ཏོག་ཙམ་ཡར་རྒྱས་འགྲོ་དགོས་རེད་བ། དེ་ཡག་པོ་ཆགས་མེད་ན་ཁོ་མ་ཆགས་ཡག་མ་འགྲོ་དགོས་རེད་ད་དེ། དེ་འདྲ་བྱས་ནས་ད་ཆོ་མི་འདུག་བསམ་བསམ་འགྲོ་གི་རེད་བ། བཟོད་པ་དེ་འདྲ་ད་བཟོད་པ་དེ་འདྲ་སྒོམ་དུས་བཟོད་པ་ཆོ་མེད་ཀྱི་ཆགས་སོང་ཟེར་ད། ད་ད་ནི་ང་ཚོ་ག་པར་སླེབས་རེད་བ། སྐད་ཆ་དེ་ག་པར་སླེབས་སོང་། ལ། འོ་རེད། ད་ད་ནི་ང་ཚོ་ག་ཡོད་ཟེར་ན། ཁྲོ་བའི་རྟེན་ནི། དེ་ལ་ཁྲོ་བའི་རྟེན་ནི་བྱང་སེམས་སོ་སྐྱེ་ངེས་ལ། འོ་དེ། ད་ཡུལ་ལ་ནི་ས་ཐོབ་མ་ཐོབ་གཉིས་སུ་ཡོད་དེ་ཟེར་གྱི་འདུག་དེ་ལྟར་ན་བྱང་སེམས་སྟོབས་ཆེ་བས་ཆུང་བ་ལ་དང་། ཆུང་བས་ཆེ་བ་ལ་དང་། ཡུལ་ལ་རྟེན་སྟོབས་མཉམ་པས་མཉམ་པ་ལ་ཁྲོ་བ་གསུམ་མོ་ཟེར་གྱི་འདུག་དེ་ཡི་དང་པོ་ལ་ནི་བསྐལ་པ་བརྒྱ་ཡིན་ལ། བྱང་སེམས་མ་ཡིན་པས་བྱང་སེམས་ལ་ཁྲོས་ན་ནི་བསྐལ་པ་སྟོང་དུ་མངོན་ཏེ། བྱང་སེམས་མ་ཡིན་པས་བྱང་སེམས་ལ་ཁྲོས་ན་ནི་བསྐལ་པ་སྟོང་དུ་མངོན་ཏེ། ད་བསྐལ་པ་སྟོང་ཡིན་ན་ང་ཚོ་ལ་ག་ཚོད་ཆགས་འགྲོ་རེད་ད། བསྐལ་པ་བརྒྱ། ལྡབ་བཅུ་གིས་གྱོང་མང་ར་འགྲོ་མ་རེད་བ། རེད་བ། ང་རང་ཚོ་འདྲ་བོ་ཅིག་བྱང་ཆུབ་སེམས་དཔའ་ཅིག་ལ་ཁྲོས་ན། བསྐལ་པ་སྟོང་བསགས་པའི་དགེ་བ་དེ་བསགས་འཇོམས་འགྲོ་གི་ཡོད་ན། དེ་ནས་ད་གིན་བྱང་ཆུབ་སེམས་དཔའ་ཡོན་ཏན་གཉིས་ལ་བྱས་ན་བསྐལ་པ་བརྒྱ་རེད་བ། ལྡབ་བཅུ་གིས་ག་ཚོད་རེད། སྟོང་རེད་བ། ལྡབ་བཅུ་འདྲ་བོ་ཅིག་ང་ཚོ་གྱོང་མང་རག་འོ་ད། གྱོང་མང་རག་སོང་རེད། ད་དེ་ལས་ང་ཚོ་གི་ག་རེ་ཟ། འདི་ཚོ་རྒྱག་དགོས་ཀྱི་འདུག་མི་སྣང་མ་དམིགས་རྟགས་ཚོ་རྒྱག་དགོས་ཀྱི་འདུག་སྐྱེས་བུ་དམ་པ་གང་ན་ཡོད་མི་ཤེས་ཤིང་ཟེར་གྱི་བ་འོ་དེ། སྐྱེས་བུ་དམ་པ་ལ་སྨོད་པ་ནི་ངན་འགྲོ་མི་བཟད་པའི་རྒྱུ་ཕུལ་དུ་བྱུང་བ་མདོ་རྒྱུད་ཀུན་ལས་གསུངས་པས་རེད་བ། ཨ་ནི་ག་རེ་ཟ། གནས་འདི་ལ། མཐའ་ཡས་གཡོ་བའི་མེ་དོང་བཞིན་དུ། གནས་འདི་ལ་བློ་གྲོས་དང་ལྡན་པ་རྣམས་ཀྱིས་ཤིན་ཏུ་གཟབ་པར་བྱའོ། རེད་བ་ད། ཤིན་ཏུ་གཟབ་པར་བྱའོ་དེ་རེད། ད་དེ་མ་སྦྱར་ན། ཁོང་ཁྲོ་ཟ་ས་ཡུལ་ལ་བྱང་ཆུབ་སེམས་དཔའ་སུ་སུ་ཡོད་སུ་སུ་མེད། ཧ་གོ་ཁག་པོ་རེད་བ། རེད་བ། འདི་ནས་ད། འདི་ཚོ་བྱ་ཡ་རེད་ཤག་ད་སོ་སྐྱེ་ངེས་ན་སོ་སྐྱེ་ག་བར་དུ་ཡོད་རེད་ད། ཁྲོ་བའི་རྟེན་བྱང་སེམས་སོ་སྐྱེ་ངེས་པ་ཡིན་ན། ཚོགས་ལམ་འབྲིང་ཚོགས་ལམ་ཆུང་ངུ་འབྲིང་ཆེན་པོ་གསུམ། སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་རེད་བ། ག་བར་དུ་ཡོད་རེད། ཁོང་ཁྲོ་ཟ་ཡ་དེ། ལ། བྱང་སེམས་སྦྱོར་ལམ་པ་ཁོང་ཁྲོ་ཟ་ཡ་ཡོད་རེད་པས། ལ། ག་རེ་ཟ། ཡོད། དགེ་ཕྲུག་ཉན་ཏེ་དགེ་ཕྲུག་ཁོང་ཁྲོ་སློང་མ་རེད་བ། ད་ཁོང་ཁྲོ་ཡོད་ན། སྦྱོར་ལམ། ཐེག་ཆེན་གྱི་སྦྱོར་ལམ་དྲོད་ཐོབ་སོང་ན། དྲོད་ཀྱི་སེམས་རྟེན་ག་རེ། བསམ་གཏན་བཞི་པའི་དངོས་གཞི་ཆགས་ཀྱི་མ་རེད་པས། བསམ་གཏན་བཞི་པའི་དངོས་གཞི་ཐོབ་ཚར་ན་ཁོང་ཁྲོ་ཟ་ཡ་ཡོད་རེད་པས། ལ། སྤྱིར་བཏང་ནས་བསམ་གཏན་གྱི་དངོས་གཞི་ཐོབ་ཚར་ན་ཁོང་ཁྲོ་ཟ་ཡ་ཡོད་ན་མེད་ན། འཇིག་རྟེན་པའི་དགོངས་པ་ཞུ་བའི་འདོད་ཉོན་ལ་ཆགས་བྲལ་བྱེད་དགོས་རེད་བ། ད་ལྟ་འདི། ཀུན་གཞི་མཐའ་བྲལ་དུ་ཟེར་ན་ལས་འཇིག་རྟེན་པའི་དགོངས་པ་ཞུ་བའི་འདོད་ཉོན་ངོས་འཛིན་བྱེད་དུས་ཙམ་ན་ཁོ་རང་། ག་རེ་ཟ། སེམས་རྒྱུད་གདུང་བར་བྱེད་པ་འདྲ་པོ་ཅིག་ལ་སྦྱར་ཡོད་རེད་བ། སེམས་རྒྱུད་གདུང་བར་བྱེད་པ། རྒྱུད་གདུང་བར་བྱེད་པ་ཟེར་བ། ཁོ་ཅིག་ཤིག་ཀོ་འདྲ་པོ་ཅིག་ལ་ང་ཚོ་རྡོ་ཆུང་ཆུང་གཞུས་ནས་ཁོ་ཅིག་སེར་ཀ་འདྲ་པོ་ཅིག་བཏོན་ཡོང་འདུག་བ། སེམས་ལ་དཔེ་རྨ་འདྲ་པོ་ཅིག་བཟོས་ཡོང་གི་རེད་བ། དེ་སེམས་མ་སྐྱིད་པ་ཅིག་སླེབས་ཀྱི་འདུག་བ་རེད་བ། མ་སྐྱིད་མ་བདེ་ཤིག་ཤིག་འདྲ་པོ་ཅིག་བཟོ་གི་འདུག་བ། འོ་དེ་དེ་རེད། དེ་ད་དེ་ཡིན་ན་ད་དེ་ད་ཡོད་ད་ཁོ་མི་འདུག་བ། བསམ་གཏན་དངོས་གཞི་ཐོབ་ཚར་ན། ད་ཁོང་ཁྲོ་ཡོད་ན་འདི་མཉམ་དུ་ཡིད་མི་བདེ་དུ་ཡོད་དགོས་རེད། རེད་བ། ཕལ་ཆེར་ཁོང་ཁྲོ་དང་མཚུངས་ལྡན་གྱི་ཚོར་བ་དེ་ཡིད་མི་བདེ་ཡིན་དགོས་ངེས་འདྲ་ཅིག་རེད། ཁོ་རང་ཡིད་མི་བདེ་གི་རྒྱུ་བྱེད་ཀྱི་རེད། ཁོང་ཁྲོ་ཟ་ཡི་གནས་སྐབས་ལ་ཁོ་རང་ཡིད་མི་བདེ་གི་རྒྱུན་དེ་བསྡད་བསྡད་ཀྱི་རེད་བ། ད་དུས་ང་ཚོ་ཡག་པོ་བལྟ་དགོས་ཀྱི་འདུག་བ། ཡག་པོ་བལྟ་དགོས་ཀྱི་འདུག་བ། སེམས་མ་སྐྱིད་པ་རེད་བ། ཚོར་བ་ཡིད་མི་བདེ་དེ། ད་བསམ་གཏན་བཞི་པའི་དངོས་གཞི་ཐོབ་སོང་ན། ང་ཚོ་ཚོར་བ་རིགས་ལྔ་ནང་ནས། ཚོར་བ་བཏང་སྙོམས་མ་གཏོགས་ཚོར་བ་གཞན་པ་ཚང་མ་ལ་ངེས་པ་འབྱུང་ས་རེད། རེད་བ། ཚོར་བ་སྡུག་བསྔལ་གྱི་དབང་པོ་དང་། ཡིད་མི་བདེ་དང་། བདེ་དབང་དང་། ཡིད་བདེ་དང་དུ་ཚང་མ་ལ་ངེས་པ་འབྱུང་ས་རེད་བ། ད་ངེས་པ་འབྱུང་ན་དེ་ཁོ་དགོས་པའི་དབང་གིས་དེ་མངོན་དུ་བྱེད་རྒྱུ་མེད་པའི་སྐད་ཆ་སྐད་མ་རེད། གང་ཟག་ཁོ་རང་གི་རེད་ད་རེད་བ། ཡིན་ནའི་ད་བསམ་གཏན་བཞི་པའི་དངོས་གཞི་ཐོབ་ཚར་དུས། ཁོ་རང་ལམ་ཟག་མེད་ཀྱི་སེམས་རྟེན་བྱེད་ཡ་དེ་ཚོ་ནི་བསམ་གཏན་བཞི་པའི་དངོས་གཞི་བྱེད་འགྲོ་གི་རེད་བ་རེད་བ། ད་ཡ་ད་ཁྱབ་པ་མེད་རེད་ཡང་། ཁོ་རང་ད། ཁོ་དགོས་པ་གཞན་པ་དེར་ཡོད་ན་མ་གཏོགས་འདི་བྱེད་འགྲོ་གི་རེད་ད། གང་ཡིན་ཟེར་ན། འདི་ག་རེ་ཟ། རང་ས་ན་དབང་པོ་མཆོག་ཡོད་བཞིན་དུ། དབང་པོ་དམན་པ་མངོན་དུ་བྱེད་པ་ལ་དགོས་པ་མེད་པ་ཡིན་པ། འདི་འདྲ་བོ་རེད་ད་གོ་རེད་བ། དགོས་པ་ཅིག་ཡོད་ན་ལྟ་ཡ་རེད། འདི་མ་གཏོགས་དགོས་མ་རེད། འོ་ད་འདི་རེད་དཔྱད་པ་བྱེད་ཡ་རེད་བ། ཁོང་ཁྲོ་དེ་ག་འདྲ་སུ་ཡོད་རེད་ཟེར་ད་དེ། ད་བྱང་ཆུབ་སེམས་དཔའ་ཡུལ་རྟེན་གཉིས་ཀ་བྱང་ཆུབ་སེམས་དཔའ་ཟེར་ཏེ། ཁོ་རང་ཕར་ཕྱོགས་དེ་བྱང་ཆུབ་སེམས་དཔའ་ཡིན་པ་ཧ་གོ་ནས་ཁྲོ་གི་ཡོད་རེད། ཧ་མ་གོ་ནས་ཁྲོ་གི་ཡོད་རེད། ལ། ཧ་མ་གོ་ནས། ཧ་མ་གོ་ཁྲོ་ན་ཁག་མི་འདུག་ཨ་ནི། ལ། ཧ་གོ་ནས་ཁྲོ་ན་ནི་ཡང་ག་རེ་ཡིན་ན་ད། ཧ་གོ་ནས་ནི་ཁྲོ་དགོས་ཞིག་མི་འདུག་ག་རེ་བྱས་རེད་ད་བྱང་ཆུབ་སེམས་དཔའ། ཁོང་ཁྲོ་ཟ་སའི་ཡུལ་དེ་བྱང་ཆུབ་སེམས་དཔའ་ཡིན་ན་འདི་ག་རེ། བྱང་ཆུབ་སེམས་དཔའ་འདི་ལ་ག་རེ་བྱས་རེད། གནོད་པ་སྐྱེལ་རེད་ག་རེ་བྱས་རེད། ཅིག་དགོས་རེད་བ། ཁོ་གཉིས་བར་ལ་ག་རེ་བྱུང་རེད་ད། ཁ་ཐུག་རེ་ཞུ་ཞུ་ན། རྙོག་དྲ་ག་རེ་བྱུང་ལབ་སོང་ན། ལ། ད་ལྟོ་འདི་ཧ་མ་གོ་ན་ཁོ་འདི་སྟོབས་ཆེ་བའི་ཆུང་བ་དང་དེ་ཚོ་ཧ་མ་གོ་ན་ད་གལ་ཞེ་དྲག་ཆེ། ཁོ་སྤྱི་བཏང་ནས་ང་ཚོ་ཕ་གི་ག་རེ་ཟ། ཁོ་དག་སྣང་སྦྱང་ཡ་དེ་མ་གཏོགས་མི་ཚེ་གཅིག་བྱེད་བཏང་ཡ་གི་མི་འདུག་ད་སྤྱི་བཏང་ནས་ང་ཚོ་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་འདུ་ཤེས་འདྲ་བོ་ཅིག་ཕར་བཞག་ནས་རྩ་ཆེན་པོ་བརྩིས་ནས་ཁོ་དག་སྣང་སྦྱང་ཡ་དེ་ཡག་ཤོས་རེད་དོ། ཁོ་དག་སྣང་ཅིག་སྦྱངས་བསྡད་ན་འདི་གི་ཁོང་ཁྲོ་རྒྱང་རིང་ནས་ཅིག་བཀག་བསྡད་ཀྱི་འདུག་བ། འོ་དེ་རེད་ཤག་ཁྱོད་ཚོ་འགྲོ་དགོས་རེད། ཅིག་གདོང་དུ་འདུག་ལ། ཉིན་ཅུང་འགྲོ་དགོས་རེད། ཚང་མ་འགྲོ་དགོས་རེད། ལ། འོན་ཏེ་བཞག་ན་རེད། དགའ་མི་འགྲོ་ག་ལས་སོ། ཕེབས་དགོས་ཡོད་ན་ཡང་། དེའི་དང་པོ་ལ་ནི་བསྐལ་པ་བརྒྱ་ཡིན་ན། ཁྲོས་ན་བསྐལ་པ་སྟོང་མངོན་ཏེ། གཉིས་པ་དང་གསུམ་པ་དང་གཉིས་པའི་ཡུལ་གྱི་མཆོག་དམན་གྱི་ཁྱད་པར་ལ་བརྟེན་ཏེ་དགེ་རྩ་འཇོམས་པ་ལ་ཡང་ལུང་ལ་བརྟེན་ནས་དཔྱད་པར་བྱའོ་ཟེར་ཡོད་རེད་བ། འོ་དེ་བཞག་ཞུ་ད།